ད་ད་གའི་ཨ་ལེ་འདི་བླ་བརྒྱུད་གསོལ་འདེབས་རྒྱུན་འདི་ཕར་རྫོགས་འགྲོ་ས་གི་འདུག་དེ་ཅིག་གཟིགས་ཤོག་ཨ། ངས་འདི་མ་བསྐྱར་བཤད་རོབ་ཙམ་ཞུ་གི་ཡིན་ད། བཀའ་དྲིན་མཉམ་མེད་བདེ་ཆེན་སྙིང་པོ་ལ། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས་སྩོལ་ཞེས། དེ་ལྟར་འདོད་པའི་ཚེ་རབས་ཀུན་ཏུ་བདག། ཐེག་མཆོག་དགེ་བའི་བཤེས་ཀྱི་རྗེས་སུ་འོ་དེ་གི་འདུག་དེ་གཟིགས་ཤོག་ལ། ངས་འདི་ལས་མ་བསྐྱར་བཤད་རོབ་ཙམ་ཞུ་གི་ཡིན་ད། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་ད། ཧ་ལས་པའི་གལ་ཆེན་པོ་ཅིག་ད་ནི་འདིའི་ཁ་ཐུག་དེ་སྐུ་གསུམ་ལམ་ཁྱེར་ཞེས་ནས་ང་ཚོ་དེ་ཟེར་བསྡད་ཀྱི་ཡོད་རེད་པ། བསྐྱེད་རིམ་གྱི་ཁ་ཐུག་ལ་ཡང་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ། བསྐྱེད་རིམ་གྱི་གཙོ་བོར་དེ་དང་བསྐྱེད་རིམ་གྱི་སྙིང་པོར་དེ་ག་རེ་ཟེར་ལབ་ན་ད་སྐུ་གསུམ་ལམ་ཁྱེར་དེ་རེད་ཞེས་ནས་ད་ང་ཚོ་ད་ནི་ས་ལམ་ཁྲིད་ཡིན་པའི་ཁ་ཐུག་ལ་ཡང་ད་འདི་ཞིག་ད་ལན་མ་མང་པོ་གསུངས་སོང་ངོ་། དེ་སོང་ད་འདིའི་ཁ་ཐུག་དེ་སྐུ་གསུམ་ལམ་ཁྱེར་ཅིག་ཡིན་གཅིག་མིན་གཅིག་གི་གང་ཐུབ་ཅི་ཐུབ་རུ་གཅིག་གི་ཐོག་ནས་བསམ་བློ་བཏང་ཐུབ་པ་བྱེད་དགོས་ཡ་ཞིག་འོ་ད་དེ་རེད། ད་སྐུ་གསུམ་ལམ་ཁྱེར་དེ་ཆོ་ག་གཅིག་སྐྱོར་བྱས་དེ་ནང་བཞིན་བྱས་ནས་ཚུལ་བྱེད་དགོས་བྱུང་ན་ནི་ཡང་ང་ཚོ་དེ་དཔའ་གཅིག་གི་དཀྱིལ་ལ་ཡང་གཅིག་གི་གསང་བ་འདུས་པའི་ཆོ་ག་སྐྱོར་དེ་ཉིད་ཀྱི་སུ་འདྲ། དཔའ་གཅིག་གི་དཀྱིལ་ལ་ཡང་ལྷ་13པའི་ཆོ་ག་སྐྱོར་དེ་ཉིད་སུ་ཨ་ནི་གཞུག་གུ་དེ་དཔའ་བོ་གཅིག་པ་ལྷ་13གསང་བ་འདུས་པ་སུ་གང་ལ་མ་ཐེབས་པའི་ཆ་ཕྱིན་བྱས། ད་དེ་གཅིག་ཡང་ང་ཚོ་གཅིག་འདི་ལྕགས་སྲིན་པོ་རུ་ཞིག་རེད་པ། ད་འདི་གི་དུས་དེ་ཡང་ང་ཚོ་བསམ་བློ་གཏོང་སྟངས་རེ་གཅིག་གི་ཐོག་ནས་གཅིག་ད་སྐུ་གསུམ་ལམ་ཁྱེར་དེ་རྡོག་རྡོག་རེ་གཅིག་པ། ཟབ་པོ་རེ་གཅིག་གི་ཐོག་ནས་ཕར་བསམ་བློ་གཏོང་སྟངས་གཅིག་ཚང་རོགས་བྱས་ན་ད་དེ་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་ད། འོ་ད་དེར་ད་དེ་དཔེ་དཔེ་མི་སྲིད་པའི་ཡག་པོ་ཡོང་བསྡད་ཡ་ཅིག་ད་དེ་རིང་ངས་འདི་སྐྱབས་ཆེན་རིན་པོ་ཆེ་གིས་འདི་ནས་མར་གསུང་རྒྱུན་ཞིག་ཡོང་བསྡད་ཀྱི་ཡོད་རེད། ཉི་མ་རྒན་རིན་པོ་ཆེ་གིས་དཔེ་གཅེས་གཅེས་དགོངས་པ་ཞེ་པོ་ཅིག་བྱས་ནས་གསུངས་སོང་། ད་དེ་ངས་འདི་ནས་མར་རོབ་ཙམ་ལ་མར་ཞིག་ཞུ་བསྡད་ཀྱི་ཡིན་ད། ཨེ་འདྲས་ཟེར་གྱི་ཡོད་རེད་པ། ད་ག་སེ་ང་ཚོ་ཡི་གེ་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་ནས་ཆེས་རང་གི་དྲིན་ཅན་རྩ་བའི་བླ་མ། ད་ཚེ་འདིའི་ཆོས་འབྲེལ་མངོན་རྟོགས་ཀྱི་དཔལ་ལྡན་བླ་མ་རྩ་བའི་བླ་མ་ཟེར་བྱས་ནས་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་རང་གི་དགེ་རྒན་ཡིན་ན་རང་གི་རྩ་བའི་བླ་མ་ཡིན་པས་ཁྱབ་པ་ཁྱོན་ནས་ཡོད་མ་རེད་ད། རྩ་བའི་བླ་མ་ཡིན་ན་བླ་མ་ཡིན་པས་ཕར་ཁྱབ་དགོས་ཀྱི་ཡོད་རེད་པ་ད། བླ་མ་ཡིན་ན་རྩ་བའི་བླ་མ་ཡིན་པའི་ཚུལ་ཁྱོན་ནས་ཁྱབ་ཀྱི་མ་རེད། རྩ་བའི་བླ་མ་དེ་ལ་ཡང་ལྡོག་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ནི། བླ་མ་ཡོངས་རྫོགས་ལོག་ལ་ཡང་ད་ཅིག་གོ་བ་ཕ་གི་བཟོ་ཐུབ་མཁན། ཨ་ནི་འོ་ད་དེ་འདྲས་ཀྱི་ཅིག་ཕ་གི་སེམས་ནང་ལ་ཡང་དེ་ཅིག་སྐྱེ་ཐུབ་མཁན་དེ་འདྲས་ཅིག་ལ་ཡང་རྩ་བའི་བླ་མ་ཞེས་ལབ། ད་སྔགས་ཀྱི་ཐོག་ནས་བྱས་ན་སྐུ་གསུམ་ལམ་ཁྱེར་གྱི་ཆ་ལ་ཡང་། ད་ལྟ་ང་ཚོ་བསྐྱེད་རིམ་གྱི་ཐོག་ནས་བྱས་ན་སྐུ་གསུམ་ལམ་ཁྱེར་གྱི་ཆ་ལ་ཡང་གོ་བ་ཆ་ཚང་ཅིག་སྤྲད་ཐུབ་མཁན་ཅིག་ཏོག་ཏོག་བྱས་ནས་ཆ་ཚང་ཅིག་སྤྲད་ཐུབ་མཁན་ཅིག་འདྲས་ཅིག་ལ་རྩ་བའི་བླ་མ་ཟེར་ནས། ད་རྩ་བ་ཟེར་ད་དེ་འདྲ་ཅིག་གི་ཐོག་ནས་ཕར་བརྩི་དགོས་པ་ཅིག་ང་ཚོ་འདིའི་རི་བོ་དགེ་ལུགས་པ་དེ་ལ་ཡང་རྩ་བའི་བླ་མ་ཟེར་ལབ་པ་ཙམ་དུ་མ་ཟད་པ་ག་རེ་ཟེར་ལབ་དུས་ད་བླ་མ་དེ་ད་ལམ་གྱི་སྲོག་ཏུ་བྱེད་དགོས་རེད་ཟེར་ན་ལམ་གྱི་རྩ་བ་ལ་བྱེད་དགོས་པ་ཙམ་དུ་མ་ཟད་པ་ལམ་གྱི་སྲོག་ཏུ་བྱེད་དགོས་རེད་ཟེར་ཅིག་ད་བླ་མ་བསྟེན་ཚུལ་དེ་ད་གལ་ཆེན་པོ་ཞེ་པོ་ཅིག་བརྩི་ཡོང་དགོས་རེད་པ། དེ་བྱས་འདི་ད་ཡི་གེ་རང་གི་དྲིན་ཅན་རྩ་བའི་བླ་མ་འདིའི་སྤྱི་གཙུག་དེ་ག་འདྲ་ཞིག་དེ་ནས་ཡང་བྱས་ཡི་གེ་རྒྱལ་བ་རྡོ་རྗེ་འཆང་བར་དུ་ཕར་བརྩི་ཡོང་དུས་ད་50་25ཙམ་འགྲོ་གི་འདུག་ང་ཚོ་བོད་པ་གཅིག་པོ་ག་རེ་འདུག་ཟེར་ན་འདི་ད་བོད་པ་གཅིག་པོ་22འདུག་རྗེ་རིན་པོ་ཆེ་ནས་ཚུར་བརྩི་ཡོང་དུས་ད་22བྱས། ད་དེའི་སྒང་ལ་ཡ་ར་ལོ་དང་ཁོ་ན་ཚོ་བརྩི་ཡོང་དུས་ད་ཡང་ཁོ་ན་ཚོ་ལྔ་དྲུག་བྱས། ད་དེ་སྒང་ལ་རྒྱ་གར་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་དེ་ནས་བརྩི་ཡོང་དུས་ད་ཕལ་ཆེར་30་རང་དེ་འདྲ་ཤེས་དགོས་ཡོད་ས་རེད། ད་འདི་གའི་ཡ་ཐོ་བརྩེགས་བྱས་བྱས་ང་ཚོ་ཡ་གསལ་བཏབ་ཤོར་རེད་པ། ད་བླ་མ་སྔ་མ་སྔ་མ་ཕྱི་མ་ཕྱི་མ་ལ་ཐིམ། སྔ་མ་སྔ་མ་ཕྱི་མ་ཕྱི་མ་ལ་མར་ཐིམ་བྱས་ཐིམ་སྦྱང་བྱས་ནས་སྟོང་སྦྱང་བྱས་ནས་རིམ་པ་བྱས་ནས་དེ་མར་ཡོང་དུས་འདིའི་ཐིམ་རིམ་འདི་དེ་དུས་ནས་བྱས་ཅིག་ང་ཚོ་འགོ་བཙུགས་འགྲོ་གི་ཡོད་རེད། ད་ག་རེ་ཟེར་ལབ་འདོད་དོ། ཅི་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 ལ་ཐིམ་པར་སོ་ད་དོན་ངང་དོ་བཞག་ཞིག་ལས་སོ་འདྲ་ང་ཚོ་ཨ་བུ་རྒྱབ་དེ་ལས་སོ་བྱས་གཅིག་སྒང་ལ་གཅིག་བརྩེགས་དུས་སོ་ད་དེ་འདྲའི་ང་ཚོ་གོ་ལེན་ཤེས་ཡ་ཁོར་ཁྱོན་ནས་ཡོད་མ་རེད་པ། ཨ་བུ་སྐྱེ་དུས་དོན་སྒང་ལ་དོ་བརྩེགས་ཀྱི་ཡོད་རེད། དོན་སྒང་ལ་དོ་བརྩེགས་ཀྱི་ཡོད་རེད། གསར་བ་སྒང་ལ་གསར་བ་བརྩེགས་ཀྱི་ཡོད་ནས་གཅིག་གཅིག་ལ་ཐིམ་བྱས་དབྱེར་མེད་རོ་གཅིག་ཏུ་འདྲེས་འགྲོ་ཡག་སོ་དེ་འདྲའི། ད་ཁྱོན་ནས་མ་སྲིད་ཞུ་གི་ནས་མ་གཏོགས་གཅིག་གིས་རྩམ་པ་ནང་བཞིན་བྱས་ཆུ་བོ་ཐ་དག་ཕར་ཐག་བཅད་ཨ་ནི་སྤྲད་ཞུས་ནས་མ་གཏོགས་གཅིག་གིས་དབྱེར་མེད་རོ་གཅིག་ཏུ་འགྲོ་ཤེས་ཧ་ལམ་མེད་དུ་འཇོག་གི་སོང་འདྲ། ད་ད་ལྟ་ང་ཚོ་དེ་ཐིམ་སྦྱང་བྱེད་སྟངས་དེ་ད་ཡིན་ཡིད་གཤམ་གྱི་སྤྲོ་བསྡུ་བྱེད་སྟངས་ད་དེ་ཚོ་གང་ག་ལ་ད་དེ་དུས་ནས་ཅིག་འགོ་བཙུགས་འགྲོ་གི་རེད། ད་སྔགས་ཀྱི་ཅིག་གཞི་མར་དེ་དེ་དུས་ནས་ཅིག་ཕར་ཚུར་འགོ་བཙུགས་འགྲོ་གི་ཡོད་རེད། ད་ཡིན་ནའི་མར་ཐིམ་བྱས་དུས་ཚོད་བེད་སྤྱད་དེ་ཚོ་གང་ག་བྱས་བྱས་མར་ཐིམ་བྱས་ཨ་ནི་རང་གི་བླ་མ་ཅིག་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་གང་ཞིག་ཅིག་ལ་ཡ་རྣམ་པ་གཅིག་དཔལ་རྡོ་རྗེ་འཇིགས་བྱེད། ཨ་ནི་ཞལ་གཅིག་ཕྱག་གཉིས། འོ་ད་དེ་འདྲ་གཅིག་གི་རྣམ་པ་ཅིག་ལ་ཡ་གྲི་གུག་ཏུ་ཐོད་པ་འཛིན་པ་དེ་འདྲ་གཅིག་ལ་ཡ། ད་གསལ་བཏབ་ཤོར་ཨ་ལེ། མང་པོར་བསམ་བཏང་མ་དགོས་ཤེས་ད་དེ་འདྲ་གཅིག་ལ་གསལ་བཏབ་ཤོར་རེད། ཨ་ནི་ཅིག་སྐུ་མདོག་ཅིག་ཕ་གི་མཐིང་ནག་བཞིན་ད་དེ་འདྲ་གཅིག་ལ་ཡ། དུ་བའི་མདོག་ཅན་འདྲ་པར་ཅིག་མ་གཞི་ནག་པོ་ཡིན་པ་ཅིག་ལ་ཡང་དམར་མདངས་ཏིག་ཙིག་ཡོད་དུ་འཇོག་སོར་ཅིག་བྱས་ད་དུ་བའི་མདོག་གར་ཅིག་ཡང་སྔོ་ཤས་ཏིག་ཙིག་ཡོད་དུ་འཇོག་སོར་ཅིག་བྱས་བྱས་དུ་བའི་མདོག་ཅན་མཐིང་ནག་ཡིན་བྱས་རེད་པ། སྔོ་ནག་ཟེར་གི་རེད། འོ་དེ་འདྲའི་གི་སོར་བྱས་བྱས། ད་དེ་འདྲའི་གི་རྣམ་པ་ཅིག་ལ་ཕར་གསལ་བཏབ་ཤོར་བས། ད་དེ་གསལ་བཏབ་ཤོར་ཡོད་དེ། ཁ་སང་ང་ཚོ་ག་རེ་ཡིན་པ་སོ་དུ་རང་གི་སྙིང་གི་དེ་ནས་དེ་གཤམ་དེ་ད་ནི་ང་ཚོ་ཨ་ནི་ཅིག་ཧྲི་ཏི་འུ་ཏི་བྱས་ནས་ཁྲོ་བོ་སྤྲོས་ཡོང་དུས་འཇིགས་བྱེད་མང་པོ་ཅིག་ཁྲོ་བོ་གཤིན་རྗེ་གཤེད་མང་པོ་ཅིག་སྤྲོས་ཡོང་དུས་དུ་རྣལ་འབྱོར་པ་རང་ཉིད་ཀྱི་སྙིང་ག་ནས་སྤྲོས་དགོས་ཀྱི་འདུག་བ། ད་ད་རེས་ང་ཚོ་ག་རེ་ཟེར་ལབ་དུས་དུ་རང་གི་ཡི་གེའི་སྤྱི་གཙུག་ལ་སྒོམ་དུ་འཇུག་གི་དྲིན་ཅན་རྩ་བའི་བླ་མའི་ཐུགས་ཀ་དེ་ནས་རེད། དྲིན་ཅན་རྩ་བའི་བླ་མའི་སྤྱི་བོ་ལ་ཡ། ཨོཾ་དཀར་པོ་བྱས། མགྲིན་པ་ལ་ཡ་ཨཱཿ་དམར་པོ་བྱས། ཐུགས་ཀ་ལ་ཧཱུྃ་སྔོན་པོ་བྱས་རེད་པ། ཐུགས་ཀའི་ཧཱུྃ་སྔོན་པོའི་འོད་ཟེར་ནཱ་ད་དེ་ཡིན་དེ་ནས། ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་མ་ཡིན་པའི་ཆོས་འབྲེལ་མངོན་རྟོགས་ཀྱི་དཔལ་ལྡན་བླ་མ་གཞན་དག་དེ་གས་མར་སྤྲོས་ནས། དཔེར་ན་ད་ང་འདྲ་བར་ཅིག་ཆ་མཚོན་པ་ཡིན་ན་དྲིན་ཅན་རྩ་བའི་བླ་མ་འདི། རྒྱལ་བ་རིན་པོ་ཆེ་རྣམ་པ་གཉིས་བཞག་ཡོད། ད་རྒྱལ་བ་རིན་པོ་ཆེ་རྣམ་པ་གཉིས་མ་ཡིན་པའི་ཨ་ནི་ཅིག་ད་བླ་མ་མང་པོ་ཅིག་དབང་ལུང་མན་ངག་མང་པོ་ཞུས་ཤོར་དཔེ་ཆ་མང་པོ་ཁྲིད་ཞུས་ཤོར་རེད། དེ་འདྲའི་གི་ཅིག་མང་པོ་ཡོད་དུས་ད་དེ་གས་གང་གི་དེ་ནས་མར་སྤྲོས་ནས་བླ་མ་གཞན་དག་དེ་གས་རྩ་བའི་བླ་མ་མ་ཡིན་པའི་བླ་མ་གཞན་དག་དེ་གས་དེ་ནས་མར་སྤྲོས་ནས། དེ་ནས་མར་ད་རང་ལ་བླ་མ་ལྔ་ཡོད་ནའི་འདྲ། བླ་མ་10ཡོད་ནའི་འདྲ། 60 70ཡོད་པ་ཡིན་ནའི་འདྲ། ད་དཔེར་ན་རྗེ་རིན་པོ་ཆེ་ལྟ་བུ་ཆ་མཚོན་ན་100ལྷག་ཙམ་འདུག་ག་འོ་ད་དེ་འདྲའི་གི་སོང་འདྲ། ཡང་བླ་མ་མང་པོ་ཞེ་པོ་ཅིག་ཡོད་ན་ལས་མཉམ་དུ་མར་སྤྲོས་བྱས་དེ་གས་ཕར་ཁྲ་ཀྱི་ཀྱི་བྱས་ནས་དཔེ། ང་ད་ལྟ་ཁྱེད་རང་རྣམ་པས་ང་ཡར་ཅིག་གཟིགས་བསྡད་པའི་བཟོ་ཅིག་དང་ངས་ཁྱེད་རྣམ་པ་ལ་མར་ཅིག་ལྟ་བསྡད་པའི་བཟོ་ཅིག་ད་དེ་འདྲ་ཅིག་གི་ཐོག་ནས་ཕར་ཁྲ་ཀྱི་ཀྱི་རེ་ཅིག་ཞལ་རས་རེ་ཅིག་ན་བཟའ་མཆོད་སྟངས་རེ་ཕྱག་རེ་དེ་ཚོ་ཁྱེད་རང་ཚོ་ང་ཁྲ་ཀྱི་ཀྱི་རེ་ཅིག་རང་གི་བླ་མ་ཆ་ཚང་ཕར་གསལ་ཞིག་ལྟ་དགོས་རེད་གསུངས་པ་ད་ཡི་གེ་སྤྱི་བོ་ལ་ཡོད་དེ་འདུག་རྡོ་རྗེ་འཇིགས་བྱེད་ཀྱི་རྣམ་པ་ལ་གསལ་བཏབ་ཞུ། བླ་མ་དེའི་ཐུགས་ཀ་ནས་རྩ་བའི་བླ་མ་དེའི་ཐུགས་ཀ་ནས་ནི་བླ་མ་ཕར་གསལ་བཏབ་བྱས། ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་དེ་གའི་ཆ་ཚང་ཕར་གསལ་བཏབ་བྱས། ད་བཤེས་གཉེན་བསྟེན་ཚུལ་དེ་གའི་བསམ་བློ་ཞིག་བཏང་དགོས་ཤིག་རེད། ཨ་ལས་ཨང་དང་པོ་ལ་ཡང་བཤེས་གཉེན་མ་བསྟེན་པའི་ཉེས་དམིགས་བསམ་བློ་བཏང་། བླ་མ་རྩ་བ་ཉིད་ནས་མ་བསྟེན་ན་སྐྱོན་ཆ་ག་རེ་འདུག་དཔེར་ན་ང་ཚོའི་པ་ཕ་ཨ་མ་རེད། ཨ་ཅག་ཅི་ཅོ་རེད། དེ་ག་ནང་བཞིན་ང་ཚོའི་སྤུན་ཀྱག་དེ་འདྲས་རེད། དགོན་པའི་ནང་ལ་ཆ་མཚོན་པ་ན་ལས་བླ་མ་མ་བསྟེན་པ་ཞིག་སློབ་གཉེར་མ་བརྒྱབ་པ་ཞིག་སྡོད་མཁན་མང་པོ་ཡོད་རེད། ད་དེ་ཚོ་ལ་ཁེ་བཟང་འདུག་གྱོང་འདུག་བསམ་ཡག་པོ་གཏོང་དང་། དཔེར་ན་ཨ་ཅག་ལྟ་བུ་ཆ་མཚོན་པ་ན་བཤེས་གཉེན་ཁྱོན་ནས་ཁོ་རང་བསྟེན་མྱོང་ཡོད་མ་རེད། ད་བསམ་བློ་གཏོང་སྟངས་རེད། ལྷག་པར་དུ་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་ལ་ཡ་སེམས་ཀྱི་ཆ་ནས་གདོང་ལེན་བྱེད་སྟངས་ཀྱི་གནས་ཚུལ་གྱི་ཐོག་ལ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ནས། དེ་སོང་ད་བཤེས་གཉེན་རྩ་བ་ཉིད་ནས་མ་བསྟེན་ན་རྙོག་དྲ་ག་འདྲ་ཞིག་ཡོང་གི་འདུག་ད་བསྟེན་པ་ཡིན་ནའི་ཕན་ཡོན་ག་རེ་འདུག་བསྟེན་པ་ཡིན་ན་ཡང་བསྟེན་ཚུལ་ལོག་ན་ཡང་སྐྱོན་ཆ་ག་རེ་འདུག་བླ་མ་ཅིག་བསྟེན་རྒྱུ་བསྟེན་པ་རེད་དེ། ཡང་བསྟེན་སྟངས་འདི་ལམ་རིམ་ནང་བཞིན་བྱས་ནས་མ་བྱུང་བ་བྱས་བྱས། བླ་མའི་གསུང་བཅག་པ་ཐུགས་དཀྲུགས་པ་མ་དད་བརྙས་སྨོད་སྐྱེས་པ་ལ་སོགས་པ། ད་དེ་འདྲའི་གི་ཐོག་ནས་ཅིག་བསྟེན་ཚུལ་ལོག་སོང་ན་ཡང་ཉེས་དམིགས་ག་རེ་ག་རེ་ཡོང་གི་འདུག་ཨ་ལས་ཨང་དང་པོ་བསམ་བློ་དེ་བཏང་། དེ་ནས་བསམ་པའི་བསྟེན་ཚུལ་དང་སྤྱོད་པའི་བསྟེན་ཚུལ་བསམ་བློ་ཅིག་བཏང་། ད་དེ་ནས་སྤྱོད་པའི་བསྟེན་ཚུལ་དེ་ལ་ཡང་རྩ་བ་དད་པ་བྱམས་པ་དང་བཀའ་དྲིན་རྗེས་དྲན་པ་དེ་ནི་བསམ་པའི་བསྟེན་ཚུལ་བྱས། ད་སྤྱོད་པའི་བསྟེན་ཚུལ་དེ་ལ་ཡང་བཀུར་སྟི་རིམ་གྲོ་སྒྲུབ་པ་དེ་དང་རྙེད་པ་ཞབས་ཏོག་ཕུལ་བ་བྱས་དེ་གཉིས་གཉིས་བསམ་བློ་ཡག་པོ་བཏང་། དཔེ་མི་བསམ་བློ་ཡག་པོ་བཏང་། ཨ་ནི་དེ་ནས་བཤེས་གཉེན་བསྟེན་ཚུལ་ཡག་པོ་ཞེ་པོ་བྱུང་འདུག་དགའ་ཚོར་ཞེ་པོ་བྱས། བཤེས་གཉེན་བསྟེན་ཚུལ་ཡག་པོ་ཞེ་པོ་རང་བྱུང་བ་དེ་ཚོ་གང་ག་ལ་བཤགས་སྡོམ་ཡག་པོ་བྱས་འགྱོད་པ་བྱས། ད་ད་ནས་བཟུང་སྟེ་དཔེ་སྲོག་ལ་ཐུག་ནའི་ལས། ད་ཁྱོན་ནས་བླ་མའི་བཀའ་དང་འགལ་བ་གཅིག་དང་བླ་མ་ཕ་གི་གཅིག་ཏག་ཏག་མ་བསྡད་པ་བཤེས་གཉེན་བསྟེན་ཚུལ་ལོག་འགྲོ་ས་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་དམ་བཅའ་ཡག་པོ་བཞག་ཅིག་ཕ་གི་གཅིག་ད་སྙིང་ཁོང་རུས་པ་རང་གི་སྟེང་ནས་དཔེ་སེམས་ཐག་གཙང་མ་བྱས་བྱས། དེ་འདྲའི་གི་ཐོག་ནས་དམ་བཅའ་ཡག་པོ་བཞག་ཨ་ནི་རང་གི་སྤྱི་གཙུག་ལ་ཡོད་དུ་འཇུག་གི་དྲིན་ཅན་རྩ་བའི་བླ་མ་དེ་ད། ད་ཅི་བླ་མ་དེའི་ཐུགས་ཀ་ནས་མར་སྤྲོས་ཤིག་གི། བླ་མ་ལྔ་དྲུག་དྲུག་བདུན་བརྒྱད་དགུ་10་20་ག་འདྲས་བྱས་ནས་ལས། དེ་ཐམས་ཅད་ལ་གང་ག་ལ་དཔེ་ཅིག་ད་སྐྱབས་ཆང་རིན་པོ་ཆེས་གསུངས་པ་རེད་བ། ཡུན་རིང་ཅིག་ཕ་གི་ཅིག་ད་ཁ་བྲལ་དུ་འཇོག་གི་ཅིག་མ་བུ་དེ་འདྲས་བརྩེ་བ་ཆེན་པོ་ཡོད་དུ་འཇོག་ཡུན་རིང་པོ་ཁ་བྲལ་དུ་འཇོག་དེ་འདྲས་ཀྱི་མ་བུ་དེ་འདྲས་ཚུར་ཐུག་ཡོང་པ་ལྟ་བུའི་དེ་འདྲས་ཀྱི་བསམ་བློ་དེ་འདྲས་གཏོང་ཤོག་བྱས་བྱས། ད་གཅིག་གིས་གཅིག་ལ་དཔེ་ཐིམ་འགྲོ་གི་མེད་འགྲོ་བསམ། གཅིག་གིས་གཅིག་ལ་ཕར་འཐམ་རྒྱུ་རེ་བྱས་བྱས། དབྱེར་མེད་རོ་གཅིག་ཏུ་ཕར་འདྲེས་ཤོག་གི་མེད་འགྲོ་བསམ། ད་དེ་འདྲས་ཀྱི་ཅིག་དགའ་ཚོར་གཅིག་གི་ཐོག་ནས་ཨ་ནི་བླ་མ་ཐམས་ཅད་ལ་གང་ག་ལ་དཔེ་དད་པ་དག་སྣང་ཞེ་པོ་ཅིག་སྒོམ། དགའ་ཚོར་ཞེ་པོ་ཅིག་སྒོམ། ཨ་ནི་སོ་སོའི་ངོས་ནས་བཤེས་གཉེན་མ་བསྟེན་པའི་ཉེས་དམིགས་དེ་གའི་ལས་ཕ་གི་བཤགས་སྡོམ་ཡག་པོ་བྱས། བསྟེན་ཚུལ་ལོག་པ་དེ་ཚོ་ལས་ང་ཚོ་གལ་སྲིད་ཕྱིའི་ཁྲུས་ནང་གི་ཁྲུས་ཟེར་ནས་ཕྱི་ནང་གི་ཁྲུས་བྱས་བྱས་བཤགས་སྡོམ་ཚུལ་བཞིན་དུ་བྱས། ད་དེ་ཕན་ཆད་ལ་ཡང་། ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པའི་དུས་ཚོད་བར་དུ་བཤེས་གཉེན་དཔེ་རྗེ་བཙུན་བླ་མ་ཙོང་ཁ་པ་ནང་བཞིན་དང་མཁས་གྲུབ་ཐམས་ཅད་མཁྱེན་པ་དང་རྗེ་བཙུན་མི་ལ་དང་གཞོན་ནུ་ནོར་བཟང་ནང་བཞིན་ད་སྤུས་དག་པོ་ཞིག་བསྟེན་གྱི་ཡིན་བསམ་བསམ་གྱི་དམ་བཅའ་ཡག་པོ་བཞག་བསམ་ཡ་རེད། ད་དེ་ལྟར་བཤད་པ་ལ་བརྟེན་ནས་ཡི་གེ་མདུན་ལ་ཡོད་དུ་འཇོག་གི་དྲིན་ཅན་རྩ་བའི་བླ་མ་རེད། བླ་མ་དེ་ཐུགས་ཀ་ནས་མར་སྤྲོས་ཤོག་གི་བླ་མ་ལྔ་དྲུག་དྲུག་བདུན་བརྒྱད་དགུ་20་ག་འདྲ་ཞིག་ནས་དེ་གང་ཐུགས་ཤུགས་མཉེས། ཧ་ལས་པའི་ཐུགས་དགྱེས་མཉེས་བྱུང་། ཨ་ནི་ད་བུ་ཁྱོད་འཇིགས་བཅུག་ཕྱིན་ད་དེ་འདྲའི་གི་ཅིག་བཀའ་དེ་འདྲས་མ་གནང་བ་ལྟ་བུའི་དེ་འདྲའི་གི་ནང་ཚན་ཨ་ནི་ཐུགས་ཀ་ནང་ལ་ཡ་དེ་ནང་རེ་དེ་ཤུགས་ཅིག་སྐྱེས་ནས། དེ་ནང་དུ་ཐུགས་བསམ་བཏང་དགོས་རེད་ཟེར་ད། སྐྱབས་ཆང་རིན་པོ་ཆེས་གསུངས་པ་རེད། ཁ་སང་ཉིན་ལ་ཡང་ང་ཚོ་དེ་ནང་དུ་ག་རེ་ཡིན་པ་ཟེར་ལབ་དུས་ད་འདྲ་པོ་ཅིག་ཡིན་པ། ད་འདི་ནས་མར་སྔགས་ཀྱི་རྣལ་འབྱོར་ག་འདྲས་ད་ག་འདྲས་ཕྱིན་པ་ཆགས་སོང་ན་ང་ཚོ་ད་ལྟ་དེ་ག་རེ་ཟེར་ལབ་དུས་ད། བླ་མེད་རེད་བ། བླ་མེད་གསུངས་ད་འཇིགས་བྱེད་ཡིན་ནའི་འགྲིག་གི་འདུག་གསང་བ་འདུས་པ་ཡིན་ནའི་འགྲིག་གི་འདུག་བདེ་མཆོག་ཡིན་ནའི་འགྲིག་གི་འདུག་ག་འདྲས་ཅིག་དང་ག་འདྲས་ཡིན་ནའི་ལ་བདེ་སྟོང་ཡིན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་རྣམ་རོལ་དུ་ཤར་ཐུབ་པ་ཞིག་བདེ་སྟོང་ལྷན་སྐྱེས་ཟེར་ནས་བདེ་སྟོང་ཟུང་འཇུག་ཟེར་ནས་ད་དེའི་རྣམ་རོལ་དུ་ལྟ་ཐུབ་པ་ཞིག་དེ་སོང་ཁ་སང་ང་ཚོ་ཁྲིད་བྱེད་པ་དུ་དོགས་ཆ་བྱས་བྱས། ད་གསོལ་འདེབས་དེ་དྲན་དགོས་ཀྱི་ཡོད་རེད་པ། ཁ་སང་ང་ཚོ་ཞུས་ཡིན་པ། དབང་སྟེར་ཡིན་པའི་ཁ་ཐུག་ལ་ཡང་རྡོར་དྲིལ་ལྷ་ལ་བསྐྱེད་ཅེས་དབང་སྟེར་རྒྱུ་རེད། ད་ད་ལྟ་དེ་ཁ་ཐུག་ལ་ཡང་རྡོར་དྲིལ་ལྷ་ལ་བསྐྱེད་ཡ་ཡོད་མ་རེད། ད་རྡོར་དྲིལ་གྱི་མཚོན་དོན་དྲན་རྒྱུ་རེད། མཚོན་དོན་དྲན་པའི་སྒང་ནས་བྱིན་གྱིས་བརླབ་རྒྱུ་རེད། ད་རྡོ་རྗེ་དྲིལ་བུ་ལག་པ་མར་སྤྲད་རྗེས་རྡོ་རྗེ་དྲིལ་བུ་ང་ཚོ་ཁ་སང་ཡར་ལེན་བྱས་མཚོན་དོན་དྲན་བྱས་དེ་གའི་དོན་དངོས་རྡོག་རྡོག་ཏུ་ག་རེ་ཟེར་ལབ་དུས་ད་བདེ་བ་དང་སྟོང་པ་ཉིད། བདེ་སྟོང་ཟུང་འཇུག་གི་ད་ལམ་ལ་བརྟེན་བྱས་དེ་ཉིད་གཉིས་གཞི་མ་ལ་བཞག་ནས་སྒྲུབ་གཞི་དེ་ལ་བཞག་བྱས། ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མཐར་ཐུག་གི་བའི། ད་འདི་ཉིད་ཟུང་འཇུག་ཟེར་ནའི་འདྲ། བདེ་སྟོང་ཟུང་འཇུག་ཟེར་ནའི་འདྲ། དེ་འདྲའི་གི་ཟུང་འཇུག་སྐུ། ད་དེ་འདྲའི་གི་ཕྱག་ཆེན་པོའི་སྐུ་ཅིག་གྲུབ་ཀྱི་ཡིན་ཞེ་ན། ད་གཙོ་གཙོ་དེ་ད་བླ་མེད་ཀྱི་ཡོད་ན་མེད་ན་དེ། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་དེ་རེད་བ། བདེ་བ་དེ་དང་སྟོང་པ་དེ་རེད་བ། དེ་སོང་ད་སེམས་ཀྱི་ནང་ལ་དགའ་ཚོར་ཤུགས་ཆེ་གསལ་བཏབ་དགོས། དགའ་ཚོར་དཔེ་ད་ཧ་ལས་པ་ལྟ་བུ་ལྟ་བུའི་དགའ་ཚོར་དེ་ཕར་གསལ་བཏབ། ཞེ་པོ་ཅིག་དགའ་ཚོར་དཔེ་གནས་ནས་གནས་མ་ཐུབ་པ་འདུག་དཔེ་ཆ་ཡང་ལོ་དགའ་ཚོར་ཅིག་ཡ་ཅིག་ སྐབས་རེ་སྐབས་རེ་བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་བཀའ་དྲིན་དང་དེ་འདྲ་ཅིག་ལ་བརྟེན་བྱས། རླུང་དེར་ཅིག་རྒྱུག་འགྲོ་དུས་ཏོག་དགའ་ཚོར་ཞེ་པོ་ཅིག་སྐྱེས་དུས་ད། ཙོག་ཙོག་བྱས་ཅིག་འདོན་མ་ཐུབ་པ་ཐུབ་པ་ཆགས་འགྲོ་ས་རེད། སོ་སོ་ལག་པ་ཡ་ཅིག་ཡ། ཅིག་རྫོགས་རིམ་པ་ཅིག་སྒོམ་བྱས་ད་ཕར་དགའ་ནས། ད་ང་ལས་སྐྱིད་པ་དེ་འཛམ་བུ་གླིང་ལ་ཨེ་ཡོད་བསམ་ས། ད་ད་རེས་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་ས། ད་དེ་འདྲ་གི་དགའ་ཚོར་དཔེ་མནན་ནས་མནན་པ་ཐུབ་པ་ཐུབ་པ་ཅིག་ད་ཡར་བཟོ་ཐུབ་པ་ཅིག་དགོས་རེད་གསུངས་པ་རེད། ད་དེ་བདེ་བ་ས་ད་གཉུག་མའི་བདེ་བ་ས་གི་བདེ་བ་དེ་རེད། སེམས་ཀྱི་ནང་ལ་སྐྱིད་སྣང་ཅིག་ད་དེ་ག་འདྲ་པོ་སྤུས་དག་པོ་བྱུང་སོང་ས། ཨ་ནི་ང་ཚོ་མི་དགེ་ལེགས་བཤད་སྙིང་པོ་ཕར་རྫོགས་འགྲོ་ས་གི་དུས་དེ་རྗེ་རིན་པོ་ཆེ་གིས་ཅིག་ཡོད་པ། ང་རང་ལ་ད་རིང་འདི་བླ་མ་དེ་དེ་འདྲ་བྱས་པ་དེ་བདེན་ན་ཨ་ནི་སེམས་ཅན་གཞན་དག་ལ་དེ་འདྲ་བྱུང་རོགས་བྱེད་བསམ། ཕྱིས་འབྱུང་ལ་དེ་འདྲ་ཅིག་ཡོང་རོགས་བྱེད་བསམ་བསམ་ད་དེ་འདྲའི་གི་བསམ་ཚུལ་མང་པོ་ཅིག་གི་ཐོག་ནས་ད་བདེ་སྣང་དང་པ་ཤོ་པ་སེ་བཏབ་ནས་ད་ད་རིང་བླ་མ་བསྟེན་པ་དེ་ཡག་པོ་ཅིག་བྱུང་སོང་བསམ་བསམ། ད་འདི་ཆོ་ག་མ་འདོན་བདག་བསྐྱེད་མ་འདོན་ཅེས་སྐད་ཅིག་ཀྲུང་གིས་མ་བྱས་པ་ང་རང་དེ་ཅིག་དེ་བསམ་བློ་བཏང་ཐུབ་ན་མཚམས་མཚམས་པ་རུ་པ་རུ་ལ་ཡ། ཁོའི་བསམ་བློའི་ཤུགས་རེ་ཅིག་བསྡད་ཤུགས་དེ་པ་རུ་པ་རུ་ལ་ཡ་ཆོས་རའི་ནང་སླེབས་བསྡད་པ་དང་པ་རུ་པ་རུ་དུ་བ། སྲང་ལམ་ནང་ལ་ཕར་ཚུར་འགྲོ་དུས་དུ་ལ་གློ་བུར་ཐོབ་རྒྱག་གློ་བུར་ཐོབ་རྒྱག་ལ་སེམས་ཀྱི་ནང་ལ་ཡ། བླ་མ་མཇལ་བྱུང་བསམ་བསམ་མི་ཚེ་དེ་ལ་བླ་མ་མཇལ་བྱུང་དཀོན་མཆོག་མཁྱེན། ད་ང་ལ་བསོད་བདེ་འདུག་ད་བླ་མ་ཞེ་པོ་ཅིག་མཇལ་བྱུང་བསམ་བསམ། ཁོ་ཞོགས་པའི་བསམ་བློ་དེ་བཏང་ཤོད་ཙང་དེའི་ཤུགས་ཀྱིས་རེ་ཅིག་མཚམས་མཚམས་ལྟོ་སི་གི་སི་གི་ལས་དེ་འདྲ་ལས་ཡོང་ཉེ་ས་རེད། མཚམས་མཚམས་མོ་ཊ་ནང་ལ་ཕར་ཚུར་ཁ་བརྡ་ལས་བྱེད་དུས་ད་ཁོ་ན་ཚོ་ད་ཅིག་བཀའ་མོལ་གསུང་སྟངས་ད་དོ་བལྟས་དུས་ད་སྙིང་རྗེ་སྐྱོ་པོ་ཞིག་འདུག་མ་གཞི་མི་ན་བཟའ་མཆོད་པའི་གཏོང་བ་ཟེར་བ་ཞིག་དང་ཆོས་རྫིག་པོ་ཞེ་པོ་འདུག་དེ་བཟོ་རྒྱུ་འདུག་ནི་ཀོ་རྐྱང་རྐྱང་། ད་ང་ལ་བླ་མ་ཐུག་ཤག་བསམ་བླ་མ་མཇལ་ཤག་ད་དེ་འདྲའི་གི་དགའ་ཚོར་དེ་ཉིན་མཚན་ཀུན་ཏུ་ད་སྡོད་ཐུབ་ཡ་ཅིག་ཨོ་ལྟོ་ས་དེ་བ་ཀུ་ཏུ་ལ་ནི་དུ་ཆོས་ར་ན་ལས་ཡ་ཅིག་པ་རུ་པ་རུ་ལ་ཡ་གློ་བུར་ཐོབ་རྒྱག་ཅིག་ལ་ཡ་གྲོས་འདོན་དུ་འདྲ་སོགས་དེ་བས་དེ་སྐྱིད་དུ་བ་ལས་མཚམས་མཚམས་ཅིག་འོ་དེ་འདྲའི་གི་བསམ་བློ་འཁོར་ཅིག་ཨ་ནི་སུ་སུ་སུ་ཅིག་དང་གོ་འདོད་འདོད་ཅིག་གཟུགས་པོར་བུ་ཤ་རྒྱག་ཉིན་སུ་འདྲ། ད་ཅིག་དགའ་སྣང་ཅིག་ལ་ཡ་ཨོ་ད་དེ་ཡིན་གཅིག་མིན་གཅིག་བཟོ་དགོས་གསུངས་པ་རེད་ད། ཡིན་གཅིག་མིན་གཅིག་བཟོ་དགོས་གསུངས་པ་རེད། ད་ལྟ་ང་ཚོ་ད་ལྟ་བདེ་སྣང་ས་དེ་བ་གཉུག་མའི་བདེ་བ་ས་དེ་དེ་ཡིན་གཅིག་མིན་གཅིག་བཟོ་དགོས་རེད་གསུངས་པ་རེད་ད། ད་སྐྱབས་ཆེན་རིན་པོ་ཆེ་གསུངས་སྟངས་རེད་བ། གཉུག་མའི་བདེ་བ་འདི་མར་བསམ་བློ་བཏང་དུས་ད་གང་ཚང་ཅིག་ནས་དེ་འདྲའི་བདེ་བ་དེ་ག་འདྲ་ཞིག་འདུག་མྱོང་མཁན་གྱི་བདེ་བ་མྱོང་མཁན་གྱི་དཔེར་ན་ང་འདྲ་པོ་ཞིག་ཆགས་སོང་ན་བདེ་བ་མྱོང་མཁན་གྱི་སྙན་གྲགས་དེ་ག་འདྲ་ཞིག་འདུག་དེ་ལས་བརྟེན་ནས་སྐྱེ་བསྡད་རྒྱུ་གི་བདེ་བ་དེ་ག་འདྲ་རེད། བདེ་བ་གང་ལ་བརྟེན་ནས་སྐྱེ་ཡོང་སའི་གཞི། བླ་མ་བསམ་གྱིས་མི་ཁྱབ་པ་དྲིན་ཅན་རྩ་བའི་བླ་མ་ས་དེ་ད་ག་འདྲ་ཞིག་རེད། བཏགས་དོན་བཙལ་བའི་ཚེ་ན་རྙེད་ཀྱི་རེད་རྙེད་ཀྱི་མ་རེད། ད་དེ་སྣང་ལྔའི་རིག་པ། རྣམ་བདུན་གྱི་རིག་པ། རྣམ་ཀུན་རིག་པ་ལ་སོགས་པ། ཡང་ན་གཅིག་དུ་བྲལ་གྱི་རིག་པ་ལ་སོགས་པ། ཡང་ན་མཐའ་བཞིས་བསྐྱེད་པའི་རིག་པ་ལ་སོགས་པ། ད་དེ་འདྲའི་གི་ཐོག་ནས་ང་ཚོས་ཅིག་ཡན་ཅིག་དད་པ་ཤུགས་སྐྱེ་ཡོང་དུས་ད་བདེན་པར་འཛིན་པའི་བདེན་འཛིན་དེ་ཤུགས་ཆེན་པོ་ཞིག་སྐྱེ་ཉེན་སོ་ཆོད་པ་རེད་ད། དད་པ་ཅི་ཙམ་པའི་ཤུགས་ཆེ་རུ་སྐྱེས་པ་དེ་སྲིད་ཀྱི་ངའི་བླ་མ་ཟེར་ད་ངའི་བླ་མ་རྒན་ལགས་རིན་པོ་ཆེ་ངའི་བླ་མ་རྒན་སྒྲོལ་མ་རིན་པོ་ཆེ་ཟེར་ལབ་དུས་ད་སེམས་ནང་ལ་ཤུགས་ཆེ་རྡོག་རྡོག་ལིང་ལིང་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་ཉེན་སོ་རེད། ཁོ་རང་ཚོ་གོ་མ་སོང་རེད་མ་གཏོགས་ངའི་བླ་མ་དེ་ཞེ་པོ་ཅིག་ཁོ་རང་ཚོ་དེ་ཁ་ཐེངས་ཀྱི་འདུག་རྒན་རིན་པོ་ཆེ་གཅིག་བྱས་ཤག་མ་བྱས་ཤག་གཅིག་ལབ་ཀྱི་འདུག་ང་དེ་འདྲ་ཁྱོན་ནས་མེད་ད། རྒྱལ་བ་རྡོ་རྗེ་འཆང་རེད་ད། བླ་མ་དེ་ལ་དངོས་གནས་ཡོད་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཞིག་བསམ་བཏང་འདོད་ད། བསམ་བློ་གཏོང་ཕྱོགས་གཅིག་ལ་འགྲིག་དུས་ཉིད་སུ་ཐུབ་ད། བསམ་བློ་གཏོང་ཕྱོགས་གཅིག་ལ་ཡ་དེ་བདེན་པར་འཛིན་པའི་བདེན་འཛིན་མེད་འགྲོ་བསམ་ཞིག་གཅིག་སླེབས་བསྡད་ཀྱི་ཡོད་ད། རྒན་རིན་པོ་ཆེ་ཟེར་དུས་ཕ་གིའི་ཡུལ་སྟེང་ནས་ཚུར་ལིང་ལིང་ལིང་གཅིག་གྲུབ་བསྡད་པ་ལྟ་བུ་གཅིག་དེ་ནས་ཕར་བཞག་པའི་ཉམས་ཁྱོན་ནས་མེད་པ་བྱས། རྟོག་པས་བཞག་པའི་ཉམས་ཁྱོན་ནས་མེད་པ་བྱས། ཕ་ནས་ཚུར་ལིང་ལིང་ལིང་གཅིག་གི་ཐོག་ནས་ཚུར་གྲུབ་བསྡད་ཉིད་སུ་གཅིག་ད་དེ་གཅིག་བླ་མ་དེ་གཅིག་མཐའ་བཞིས་བསྐྱེད་པ་རེད། གཅིག་དུ་བྲལ་གྱི་རིགས་པ་རེད། སྣང་ལྔ་རེད། རྣམ་བདུན་རེད། རྣམ་ཀུན་ལ་སོགས་པའི་རིགས་པ་དེ་ག་ད་ང་ཚོ་ནམ་རྒྱུན་བདེན་མེད་སྒྲུབ་བྱེད་ཀྱི་རིགས་པ་གཅིག་དུ་བྲལ་ནས་མར་བཏང་དགོས། ད་དེ་འདྲའི་གི་ཐོག་ནས་མར་སྟོང་ཉིད་གཏན་ལ་ཕབ་དགོས་ཀྱི་ཡོད་ད། འོ་དེ་སྟོང་པ་གཏན་ལ་ཕབ་དགོས་ཀྱི་ཡོད་རེད། སྟོང་སང་སང་བྱས་ནས་འགྲོ་ཡ་ཅིག་ད་གཉུག་མའི་བདེ་བ་བྱས། སྣང་བ་སྟོང་སང་བྱས་བྱས་སྟོང་སང་བྱས་བྱས། ད་དེ་ག་ལ་བསམ་བློ་བཏང་དགོས་ཡ་ཅིག་ད་དུས་སུ་རེད། ཐུགས་སེམས་བསྐྱེད། ད་ཡང་བདེ་སྣང་འདིའི་ཁ་ཐུག་དེ་སླེབས་ཡོང་དུས་ད་ཡང་བླ་མ་གཞན་དག་དེ་གི་ཡར་འདུས་བྱས། རྩ་བའི་བླ་མའི་ཐུགས་ཀ་ལ་ཡར་འདུ་དགོས་ཡ་ཅིག་ཡོད་རེད། ཐུགས་ཤུགས་ཅིག་རྙེད་ནས། བླ་མ་ཐམས་ཅད་ལ་རང་གི་ད་དངོས་རྒྱུ་གི་བླ་མ་ཐམས་ཅད་ལ་གང་ག་ནས་ད་བྱིན་རླབས་ཀྱི་ཆར་པ་བདུད་རྩི་རྒྱུན་ནས་བཞེས་ནས་བབས། ཨ་ནི་ང་ཚོ་གཅིག་ཡོང་གི་འདུག་མཚམས་མཚམས་ཅིག་གཟུགས་པོ་དེ་འདྲ་བཀྲུ་ག་འགྲོ་དུས་ད་ཁོ་ཆུ་ཁ་ས་ནས་འཛག་ཡོད་དུས་ཀྱི་དེ་འདྲ་ཡོད་རེད་པ། ཁོ་སྦུ་གུ་མང་པོ་སྟོན་ཤོད་འདྲ། ཆུ་ལེན་དུས་ད་ག་ས་ག་ནས་འཛག་ཅིག་ད་ག་ས་འདི་གང་འདུག་རེད་འདུག་རེད། ག་ས་ག་ལ་ཆུ་དཔེ་ཁྱོན་ནས་སྐམ་པོ་ཧ་ལམ་ཆུ་མ་འཐོར་སའི་ས་ཆ་ཁོ་ཁྱོན་ནས་མེད་དུ་འཇོག་སོང་འདྲ། ད་དེ་འདྲའི་སུ་ལ་ཕྱིན་ནས་མར་ལུས་ཡོང་དགོས་པའི་བཟོ་གཅིག་བྱས། ཨ་ནི་སོ་སོའི་བ་སྤུ་བུ་ག་ནས་ཐམས་ཅད་ནས་མར་གང་བྱས་ཕར་འཛུལ་བྱས། དཔེར་ན་འདིའི་དཔུང་པ་ལྟ་བུ་གཅིག་དང་འདི་མགོ་ལྟ་བུ་བལྟས་སོང་ན་ག་ས་ག་ནས་བ་སྤུ་བུ་ག་21000་ཡོད་བྱས་ར། དེ་གའི་ཐམས་ཅད་ནས་མར་འཛུལ་བྱས། ཨ་ནི་ནད་གདོན་སྡིག་སྒྲིབ་ཐམས་ཅད་ལ་གང་ག་ད་ཅིག་པ་རུ་པ་རུ་ཅིག་ང་ཚོ་སེམས་སྐྱིད་ལ་མ་སྐྱིད་བྱེད་ཡག་སོང་འདྲ་ད། འོ་ད་དེ་འདྲའི་གི་སོང་འདྲ་དང་ཡང་མཚམས་མཚམས་ཅིག་སྒོ་མ་ན་བསྡད་ཤེས་པ་གི་ཐུག་ལས་དུས་ད། ཁྱོད་ནས་འདི་འདྲས་བྱེད་རྒྱུ་ཕར་བཞག་ནས་ཇི་བསམ་བསམ་ཡིད་ཀྱི་གུ་ལ་མེད་དེ་འདྲ་ཅིག་ལས་ཡང་ཁོས་དེ་འདྲ་ཅིག་བྱས་པ་སྲིད། ཁོས་ཅིག་བཤད་པ་སྲིད། ཡང་དོ་ཅིག་མིང་རྗེས་དེ་འདྲ་ལྷག་དུ་ཡག་སོང་འདྲ། འོ་ད་དེ་འདྲའི་གི་སོང་འདྲ་དང་ད་དེ་ཐམས་ཅད་ལ་གང་ག་ད་ཆ་ཚང་མ་དེ་སོང་ས། ད་དེ་འདྲའི་གི་བདུད་རྩི་འབེབས་སྦྱང་བྱེད་ཡག་སོང་ཅིག་བྱས། དེ་བྱས་ཚར་སོང་ན་ཨ་ནི་ཅིག་རང་བླ་མ་གཞན་དག་དེ་གའི་གང་ག་དྲིན་ཅན་རྩ་བའི་བླ་མའི་ཐུགས་ཀ་ལ་ཡར་འདུས། སྐལ་བཟང་ང་ཚོ་ཡིན་པ། མར་སྤྲོ་ཚར་སོང་ན་ཡིན་གཅིག་མིན་གཅིག་ཡར་འདུ་གི་རེད། སྤྲོ་ཚར་སོང་ན་ཡར་མ་འདུས་པ་ཡིན་ན་ཆོ་ག་བྱས་པའི་སྐྱོན་ཁྱོན་ནས་ཡོད་མ་རེད། ཡང་ཉེས་དམིགས་ཀྱི་སུ་འདྲའི་ག་གེ་ཡོད་མ་རེད། ཡིན་ནའི་འདི་རྫོགས་རིམ་གྱི་དགེ་མཚན་སྨིན་བྱེད། ང་ཚོ་གཞུག་གུ་དེ་ལ་འོད་གསལ་སྤྲོ་བསྡུ་བྱེད་ཡག་ད་གཅིག་མང་པོ་བྱེད་པ། སྟེང་གི་སྣ་རྩེ་ལ་ཡ། འོད་དེ་དེ་ནས་སྒོམ་ཡག་སོགས་དང་གསང་བའི་སྣ་རྩེ་ལ་ཡ་རྫས་དེ་སྒོམ་ཡག་སོགས་བྱས་དང་པོ་ཕར་སྤྲོས་དེ་ནས་ཚུར་བསྡུ། ཡང་ཕར་ཚུར་ཚུར་སྤྲོས་བྱས། ད་མི་གི་ཏིང་ངེ་འཛིན་གྱི་རྩལ་དེ་གཅིག་སྦྱང་དགོས་རེད་པ། ཕར་ཕྱིན་གྱི་ཐོག་ནས་ཡང་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་བཤད་བྱས་ཡར་སོང་། ཨ་ནི་ཐོད་རྒལ་ལ་ཡ་གཅིག་ཕ་གི་འགོག་པ་སྤེལ་ཡག་དང་མ་འོངས་འདོད་སེམས་སྤེལ་ཡག་ད་གཞུག་གུ་བྱང་པོ་ཞེ་པོ་ཆགས་སོང་ན་ཨ་ནི་ཡར་འདོད་པའི་འདོད་སེམས་སྤེལ་མར་འགོག་པ་སྤེལ་བྱས། ཁག་དེ་ཡར་འགྲོ་ཡག་སོང་ན་གཅིག་ཆགས་བྱས་ད་དེ་འདྲའི་གི་ཐོག་ནས་བྱང་ཆུབ་སེམས་དཔའ་ཕར་ཕྱིན་གྱི་ཐོག་ལ་ཏིང་ངེ་འཛིན་གྱི་རྩལ་སྦྱང་སྟངས་ཅིག་ལབ་ཤོར་བ། ད་རེས་ང་ཚོ་དེ་ཏིང་ངེ་འཛིན་གྱི་རྩལ་སྦྱང་ཟེར་ཚེ་གལ་སྲིད་མ་དེ་ད་རྩ་སྦྱང་སྟངས་དེ་རེད། དབུ་མ། དབུ་མ་ལྡོག་སྐོར་དེ་འདྲ་དབུ་མ་ལ་ལྡོག་སྐོར་དྲུག་ཡིན་པ། གལ་སྲིད་ང་ཚོ་ཁྲིད་བསྡད་པའི་ཁ་ཐུག་ལ་ཡ། ལྡོག་སྐོར་དྲུག་ད་དེ་གའི་ཕར་གྲོལ་དགོས་ཀྱི་ཡོད་རེད་པ། འོ་དེ་ཆེད་དུ་ཡིན་གཅིག་མིན་གཅིག་གི་ཕར་འགྲོ་ཚར་བའི་གཞུག་གུ་ཡིན་གཅིག་མིན་གཅིག་གི་ཚུར་ལྡོག་དགོས་ཀྱི་ཡོད་རེད་ད། ཡང་བར་དུ་བར་ང་ཚོ་ཕར་འགྲོ་ཨ་ནི་དེ་ནས་ཆོས་ར་ད་དཔེ་ཁྲིད་དེ་དེ་ནས་ཀྱི་དུས་ཚོད་དེ་གའི་སེམས་ཨ་ནི་ཡང་གཡུག་ཤོག་ཡ་འདྲ་ཡོད་རེད་པ། ད་དུང་ཕར་ཆོས་ནས་ལ་ཏོ་ལྷོབ་ཏུ་ཁ་དྲན་དུ་ཡག་སོང་ནས་ཨོ་ད་ད་རང་ཞོགས་པ་དེ་སྐྱོ་བ་ཆེ་ཚུར་སྡོད་ཡག་བྱུང་མི་འདུག་འོ་འདྲ་སོང་ད་དེ་ཆོ་ག་ཆད་པའི་སྐྱོན་སོང་ད་ཡང་དེ་སྡིག་པའི་སོང་འདྲ་ད་དེ་མ་བསྡུ་ནི་སྡིག་པ་ཡོད་སེམས་སོ་དེ་འདྲའི་དེ་འདྲའི་འདྲ་ཞིག་ཀྱང་ཡོད་མ་རེད། ཡོད་མ་རེད་ད་རྫོགས་རིམ་གྱི་དགེ་མཚན་སྨིན་བྱེད་དེ་ཁྱོན་ནས་འགྲོ་ཐུབ་ཀྱི་ཡོད་མ་རེད། རྫོགས་རིམ་གྱི་དགེ་མཚན་སྨིན་བྱེད་ལ་མ་ཕྱིན་པ་ནི་བསྐྱེད་རིམ་གྱི་ཉམས་ལེན་ལ་མ་ཕྱིན་པ་རེད། བསྐྱེད་རིམ་གྱི་ཉམས་ལེན་ལ་མ་ཕྱིན་པ་ནི་རྫོགས་རིམ་གྱི་ཉམས་ལེན་ལ་འགྲོ་གི་མེད་པ་ཞིག་དེ་མ་ཕྱིན་ན་བསྐྱེད་རྫོགས་གཉིས་པོ་གང་རུང་གཅིག་གི་ཉམས་ལེན་ལ་མ་ཕྱིན་ན་བླ་མེད་ཀྱི་ཉམས་ལེན་ཕྱིན་ཡོད་མ་རེད། རྒྱུད་སྡེ་འོག་མ་ཡིན་ན་མཚན་བཅས་དང་མཚན་མེད་གང་རུང་གཅིག་གི་རྣལ་འབྱོར་གཅིག་གི་ཉམས་ལེན་འགྲོ་གི་རེད་ཞེས་ང་ཚོ་ཡིན་པ། རྒྱུད་སྡེ་གོང་མ་ཡིན་ན་ཡང་མིན་ན་བསྐྱེད་རིམ་གྱི་ཉམས་ལེན་ཡང་མིན་ན་རྫོགས་རིམ་གྱི་ཉམས་ལེན། ད་དེ་གཉིས་གང་ཡང་མ་ཐེ་ན་ཨ་ནི་སྔགས་ཉམས་ལེན་ཕྱིན་ཡོད་མ་རེད། ཨ་ནི་ད་རང་འདི་ད་ག་རེ་བྱས་པ་རེད། ད་རང་འདི་ནས་མ་གཅིག་པི་པི་ཏི་ད་གཅིག་ཆོས་རེ་ད་ཚོགས་ད་དེ་པི་པི་གེ་གཅིག་ད་པི་གེ་དུས་ཚོད་ཟིན་ལ་མ་ཟིན་གྱི་ཐོག་ནས་གཅིག་ད་གཅིག་ཨེ་ར་མ་ར་ར་གཅིག་བལྟས་བྱས་སྐྱོ་བོ་རེད་དེ་དེ་སྔོན་ཏོག་ཏོག་སྔགས་ཉམས་ལེན་ཁོ་རང་བྱས་ཕྱིན་ཡོད་མ་རེད། ད་དེ་བྱས་ནས་ཡང་ཁྱད་མཚར་རེ་ཆགས་སོང་། ད་དེ་ཡིན་གཅིག་མིན་གཅིག་ཚུར་འདུག་གུར་ད་བླ་མ་དེ་གི་ཚུར་འདུག་ཨ་རྩ་བའི་བླ་མ་གཅིག་པོ་གཅིག་པི་གེ་བཞུགས་བསྡད་པའི་བཟོ་ཅིག་བསམ་བློ་བཏང་། ཨ་རྩ་བའི་བླ་མ་ཐུགས་ཤུགས་ཅིག་དགྱེས། ཧ་ལས་པའི་དཔེ་ཅིག་ཐུགས་མཉེས་པོ་འདི་འདྲ་བྱུང་ནས། ད་དངོས་གནས་ད་ཁྱེད་རས་དཔེ་བྱས་པ་དེ་དཔེ་བརྒྱ་ཆ་100་འགྲིག་སོང་། ད་སངས་རྒྱས་ཀྱི་བསྟན་པ་རེད་དེ་ཚོ་གང་ག་དཔེ་དཔེ་ཡག་པོ་ཆགས་ས་ད་ཁྱེད་རང་དཔེ་དཔེ་ཡག་པོ་ཆགས་ས་རེད་བསམ་ས། ད་དེ་འདྲས་ཀྱི་དཔེ་བླ་མ་ཐུགས་ཤུགས་ཅིག་མཉེས་བསྡད་པའི་བཟོ་བསམ་བཏང་བྱས། ཨ་ནི་ཐུགས་མཉེས་པ་རེ་ཅིག་གི་སྟེང་ནས་ཨ་ནི་ཁ་སང་ང་ཚོ་ཡི་གེ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཆེན་དེ་ཚུལ་བཞིན་བླ་མ་ཚོའི་སྙིང་ཞུགས་སུ་བྱས་བྱས། ཕ་གི་བླ་མ་སྙིང་ཞུགས་བྱས་ཚུལ་དུ་དུ་ཡང་བདེ་བ་དེ་ཞིབ་རེ་བསམ་བློ་བཏང་། བདེ་བ་བསམ་བཏང་ད་བདེ་བ་མྱོང་མཁན་དེ་ག་འདྲ་ཞིག་འདུག་འདི་རེད་བསམ་བཏང་བྱས་ཡང་སྟོང་སྦྱང་བྱས། སྟོང་པ་གཏན་ལ་ཕབ་ཡག་དེ་སྟོང་སྦྱང་བྱེད་སྟངས་དེ་དུག་སེ་བྱེད་སྟངས་གཅིག་བྱས། ཡང་རྟེན་གྱི་གང་ཟག་རང་ཉིད་ལྟོས་མེད་ནས་འོད་དུ་ཞུ་བྱས་ཁ་སང་ང་ཚོ་ལྟོས་མེད་ནས་འོད་དུ་ཞུ་བྱས་ཟིན་པ། ལྟོས་མེད་ནས་འོད་དུ་ཞུ་བྱས་ནི་དཔེ་རང་ཡལ་དཔེ། ད་རྫོགས་ཆེན་གྱི་གཞུང་ནང་ལ་ཡང་གཞི་མེད་རྩ་བྲལ་ཟེར་ཤོར་བ། འོ་ད་ད་རེས་ཕལ་ཆེར་དེ་ལབ་བྱས་ནས་ཕལ་ཆེར་འགྲིག་གི་མི་འགྲོ། ཅང་མེད་ཅི་མེད་ཀྱི་མཚན་མེད་མ་གྲུབ་པའི་རྩ་བྲལ་དེ་འདྲ་དེ་འདྲ་མ་རེད། འདིའི་རྩ་བྲལ་ས་དེ་རྩ་འདི་ཕ་གི་ངོས་ནས་ཚུར་གྲུབ་པ་ལྟ་བུ་སྣང་དུ་ཡག་གི་དེ་འདྲའི་གི་རྩ་བྲལ་བཤད་བྱས་ལིང་ལིང་རེ་གཅིག་ཡོང་དུ་འགྱུར་རེ་གཅིག་ཡོང་དུ་འགྱུར་བ། སྐྱེ་ཁུངས་ལ་ཞུ་གཅིག་དཔེ་གཅིག་འཁྱོལ་དུ་འཇོག་སོ་གཅིག་འོ་ད་དེ་ཕར་བྲལ་འགྲོ་ཡག་སོ་གཅིག་བྱས་བྱས། གཞི་མེད་རྩ་བྲལ་བྱས་ན་སྟོང་པ་གཏན་ལ་ཕབ་ཡག་དེ་རེད། ད་ད་ཅིག་གཉིས་ཀ་ལ་ག་གེ་མེད་པ་བྱས་བྱས་ཅིག་སྟོང་སང་ཅིག་མ་གཏོགས་ད་ག་གེ་མེད་པ་འདོད་པའི་སྣང་བ་ཤར། ད་གང་ཆ་ཚང་ལ་གང་སྟོང་པ་སྟོང་རྐྱང་ཅིག་མ་གཏོགས་ད་ག་གེ་མེད་པ་ཆགས་སོང་བསམ་ས། མ་གཞི་ང་ཚོ་སྣང་ན་མི་སྟོན་པ་བདེན་སྟོང་སྒྱུ་མ་ལྟ་བུ་སེམས་ཅན་ཡོད་སྐོར་དེ་སྟོང་པ་དངོས་སུ་ངེས་ཡོང་དུས་དུ། ག་ཅི་དེ་འདྲ་ཁ་སང་གི་མེད་དགག་རྣམ་ཅན་ཞིག་ངེས་དགོས་ཀྱི་ཡོད་ཙང་དེའི་བློ་ལ་ཡ། སྟོང་པ་དངོས་སུ་ངེས་བསྡད་པ་ཁ་ཐུག་དེ། སྟོང་ཙམ་ཅིག་མ་གཏོགས་ཅིག་གི་གཞན་དག་ཁྱོན་ནས་ངེས་ཆོག་གི་ཡོད་མ་རེད་པ། ད་ངེས་ཤེས་ཀྱི་ཡོད་མ་རེད་པ། ད་སྟོང་ཉིད་མ་ཡིན་ག་མ་རེད་མེད་ག་སོང་ཙང་། ད་སྟོང་ཉིད་མ་ཡིན་ག་ཡིན་ན་ཡང་ཁོ་གྲུབ་པ་ཤུགས་ལ་འཕངས་བྱས་ཡ། གཅིག་གཅིག་མ་རེད་དེ་གཉིས་གཉིས་རེད་ཟེར་འདྲ་དེ་འདྲའི་ངེས་ཆོག་གི་རེད་པ། ད་སྟོང་ཉིད་མེད་ག་རེད་སོང་ཙང་ཡང་ཁོ་གནས་ཚུལ་ཁ་ཁ་ཆགས་བསྡད་ཀྱི་ཡོད་རེད། ད་ཡང་འདི། རྗེ་རིན་པོ་ཆེ་གི་མདོ་ཕྱོགས་ལ་ཡང་མེད་ག་རེད་བྱས་ནས་གསུངས་ཤོག་དེ་སྔགས་ཕྱོགས་ལ་ཡང་མ་ཡིན་ག་ད་དེ་འདྲ་ཁྱོན་ནས་གསུངས་ཡོད་མ་རེད་ད། ལུགས་སྲོལ་ཁོ་རང་ཡོད་མ་རེད། སྔགས་ཕྱོགས་ལ་མེད་ག་རང་རེད། ད་དོ་ཤེས་ནས་བསམ་བློ་དེ་ད་ཨ་ནི་གང་ཚང་ཤེས་ནས་ནི་ད་གིན་ཡི་གེ་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཞེས་བྱས་དེ་འདྲས་ཅིག་ད་དེ་འདྲས་ཙམ་ཅིག་གནས་དེ་རེད་པ། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས། མྱོང་ཡུལ་བདེ་བ་དེ་མ་བརླག་པ་ཅིག་གི་སྟེང་ནས། ཉི་མ་འདི་རྒྱལ་རིན་པོ་ཆེ་གི་རྟ་མགྲིན་འདི་ནང་ལ་ཡང་བློ་བྱིང་པོ་དགག་བྱ་ངོས་འཛིན་སྒང་ལ་བསྡད་བྱས་དེའི་ཟུར་གཅིག་གིས་ནི་ག་འདྲས་བརྟག་དཔྱད་བྱེད་དགོས་རེད་ཟེར་གཅིག་གཅིག་བྱས་བྱས་ཨ་ནི་བརྟག་དཔྱད་བྱེད་དགོས་རེད་ཟེར་གཅིག་ཡོང་བསྡད་ཀྱི་ཡོད་པ། དེ་ཞུ་བ་རྒྱལ་མ་འདི་འདྲ་བ་ཕན་ནས་ཚུལ་དྲི་བ་བཀོད་ཞུ་བ་བློ་བྱིང་པོ་དགག་བྱ་ངོས་འཛིན་སྒང་ལ་ཕྱིན་སོང་། བློ་བྱིང་པོ་བདེན་འཛིན་སྒང་ལ་ཕྱིན་པ་རེད། བདག་འཛིན་སྒང་ལ། བདེན་འཛིན་སྒང་ལ་ཕྱིན་ཚར་སོང་དེ་བདེན་འཛིན་ལ་བརྟག་དཔྱད་བྱེད་མཁན་གྱི་བདེན་འཛིན་གྱི་ཆ་ཤས་གཅིག་གིས་བདེན་འཛིན་ལ་བརྟག་དཔྱད་བྱས་འདྲ་དེ་ཁོ་རང་ཁྱོན་ནས་ཡོད་མ་རེད། དེ་ག་རེ་ཟེར་གི་རེད་ལབ་དུས་ད་དེ་ངས་སྔོན་མ་འདི་གོ་ཁྱོན་ནས་ཤེས་ཀྱི་མེད། དེ་ག་རེ་ཟེར་ན་ཟེར་ཕྱིན་མ་གཏོགས། བློ་ཆ་ཚང་ཕ་གི་སྒང་ལ་ཕར་ཕྱིན་ཚར་སོང་ད་ཚུར་ཕྱོགས་བརྟག་དཔྱད་བྱེད་ཁྱོན་བསྡད་མ་སོང་། གང་ཟག་གོ་བ་རང་ཉིད་ཆ་ཚང་ཁོང་ཁྲོའི་གཞན་དབང་དུ་ཕར་ཕྱིན་ཚར་སོང་ན། ད་ཁོང་ཁྲོ་ཟ་དེ་ཁྱོན་ནས་ཞི་རྒྱུ་ཡོད་མ་རེད། ཁོང་ཁྲོ་ཟ་དེ་ཡག་པོ་ཁྱོན་ནས་ཡོད་མ་རེད། ལྷག་པར་དུ་རབ་བྱུང་ལ་ཁོང་ཁྲོ་ཁྱོན་ནས་ལེན་པོ་ཡོད་མ་རེད། རབ་ཏུ་བྱུང་བ་པའི་བཟོད་པ་བྱས་ནས་དགེ་འདུན་པའི་བཟོད་པའི་རང་བཞིན་ཡིན་ཕྱིར་ཟེར་གྱི་ཡོད་རེད། ཁོག་པ་ཆེ་ཚེ་སྐོར་དགེ་འདུན་ཁོང་ཁྲོ་ཆེ་ཡ་དེ་གྲྭ་ཆག་ཁོང་ཁྲོ་ཆེ་ཡ་དེ་ད་ཁྱོན་ནས་སྤྱིར་བཏང་ཁྱིམ་པ་མི་ནག་ཁོང་ཁྲོ་ཆེ་ཡ་དེ་ལེན་པོ་ཡོད་མ་རེད། ད་དེ་ནས་ནི་གྲྭ་པའི་ཁོང་ཁྲོ་ཆེ་ཡ་དེ་ད་ཁྱོན་ནས་ལེན་པོ་མ་རེད་བསམ། ཁོང་ཁྲོའི་གཞན་དབང་དུ་ཕྱིན་ས་དེ་དེ་ཅང་དྲན་གྱི་རེད་པས། དཀའ་ལས་ཁག་པོ་འདུག་ད་ནི་ད་ལྟའི་གནས་སྐབས་ལ་དེ་མ་ཟད་པ་གསུམ་ཚེ་བཞི་ཚེ་ཁ་སང་ང་ཚོ་ རྗེ་རིན་པོ་ཆེ་གསུང་ཅིག་ན་བཞི་གསུང་གི་འདུག་བ། སྣང་བ་ལྷ་སྐུ་བྱས། ངེས་པ་སྟོང་པ་བྱས། དེ་མྱོང་ཡུལ་བདེ་བ་བྱས། འཛིན་སྟངས་སྟོང་ཉིད་བྱས་བྱས་བཞི་རེ་གསུང་གི་འདུག་ད་དེ་བློ་གཅིག་གི་འཛིན་སྟངས་ཤིག་ལ་ད་ང་ཚོ་ཡོད་དེ་ཟེར་ད་ད་ལྟ་དེ་ཚོ་བསམ་བློ་བཏང་ཤེས་རེད་ཤེས་མ་གཏོགས་གཅིག་གི་ཁ་ནས་མར་ལབ་ཡོང་དུས་ད་པཎ་ཆེན་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་ད་སྦོམ་པོ་ཞེ་པོ་ཅིག་བཤད་ཆོག་གི་རེད། རྫིག་པོ་བཤད་ཆོག་གི་རེད་ཟེར་དེ་རེད་བ། དེ་མ་གཏོགས་བསམ་བློ་གཏོང་ག་དུས་ད་ཏོག་ཙམ་དཀའ་ལས་ཁག་པོ་འདུག་དེ་བྱར་ཁག་པོ་ཞེ་པོ་ཅིག་རེད་ཤག་ཅིག་བློ་ཡུལ་ལ་ཚུལ་བཞིན་ལས་ངག་འགྲོ་དུས་ད་ག་འདྲ་ཅིག་གི་ཐོག་ནས་བྱར་དགོས་རེད་དེ། ད་འདྲ་བཤད་རེད་བ། ད་གིན་གྱི་བདེ་བ་དེ་མ་ཡིན་པའི་ངང་ནས་ད་གིན་གྱི་བླ་མ་ཐུགས་ཞེ་ཅིག་མཉེས་ཨ་ནི་སོ་སོའི་ངོས་ནས་ད་དངོས་གནས་འགྲིག་སོང་བསམ་བསམ། དཔེར་ན་ཁྱིམ་པ་མི་ནག་གཅིག་ངོས་ནས་ཆ་མཚོན་ན་སོ་སོའི་རོགས་པ་དེ་ད་ཕ་མ་སྤུན་ཀྱག་དེ་གས་ད་སོ་སོའི་ཁྱིམ་ཚང་ནང་ལ་ཡོད་དེ་གི་སྤུ་གུ་དེ་གས་ཕར་དགའ་པོ་བྱུང་བྱས། དེ་གས་ལ་ཕར་ཕན་ཐོགས་པར་བྱེད་ད། དེ་གས་ལ་ཕར་ངོ་སོ་མཐོན་པོར་བྱེད་སོང་ཨ་ནི་སྐྱིད་པོ་ཞེ་པོ་ཅིག་རེད་བ། ད་ངས་འགྲིག་སོང་ངས་མི་ཟེར། པ་ཕ་བཟང་པོ་ཟེར་གི་རེད་བ། ད་འཇོན་ཐང་ཅན་ཟེར་གི་རེད་བ། ད་ང་ཚོ་གྲྭ་པ་ཆོས་ཉིད་ཅིག་ངོས་ནས་ཆ་མཚོན་ན་ད་བླ་མའི་བཀའ་སྒྲུབ་ཐུབ་པ་དང་བླ་མའི་ཐུགས་ལ་འདོན་ཐུབ་པ་ད་དེ་མ་གཏོགས་ཁྱོན་ནས་ཡོད་མ་རེད། ད་དེ་འགྲིག་སོང་བསམ་བསམ། ད་དེ་མ་གཏོགས་ད་བླ་མའི་བཀའ་དང་མཐུན་མ་ཐུབ་ན་ཨ་ནི་འགྲིག་མ་སོང་བསམ་བསམ་ག་ཚོད་འཇོན་འདོད་ན་ལ་ད་སྟོང་པ་སྟོང་རྐྱང་ཆགས་ཚར་རེད། ཁྱོན་ནས་འགྲིག་ཡ་དེ་ཤོམ་པ་བསམ། དེ་ཕྱིར་ད་དེ་འདྲའི་གི་བདེ་བ་དེ་མ་བརླག་པར་གཅིག་གི་སྟེང་ནས་ཨ་ནི་སྟོང་པ་གཏན་ལ་ཕབ། སེམས་འདི་བདེ་བའི་ངོ་བོ་ཡིན་པས་སོ་རེད། སྟོང་པའི་ངོ་བོ་ཡིན་པས་སོ་རེད། ག་སོ་རེད་དོ། རྡོར་དྲིལ་གཉིས་པོ་དེ་ལྷན་ཅིག་ཏུ་དགོས་རེད་པ་ད། རྡོ་རྗེ་དེ་དྲིལ་བུ་ནི་ཐབས་དང་ཤེས་རབ་རེད། དེ་གཉིས་ཟུང་དུ་འབྲེལ་བྱས་འགྲོ་དགོས་རེད་ཕྱིན། ཁ་སང་ང་ཚོ་དེ་འདྲ་ཞིག་རྒྱབ། བླ་མེད་ལ་ད་དེ་རྐྱང་རྐྱང་ལྟ། ད་དེ་གཉིས་གང་རུང་ཞིག་མ་ཚང་ན་བླ་མེད་ཀྱི་འགྲོ་སྟངས་སྐོར་ཁྱོན་ཚང་གི་ཡོད་མ་རེད། ང་ཚོ་མི་གི་ཕར་ཕྱིན་ཐེག་པའི་ཁ་ཐུག་ལ་ཡང་ཕ་རོལ་ཏུ་ཕྱིན་པ་ལ་ཡོན་ཏན་དུ། ཚུ་རོལ་ཕ་རོལ་གཉིས་ཀའི་མཐའ་འགོག་ཐུབ་མི་ཞིག་དགོས་ཐུག་གི་ཡོད་རེད། སྲིད་ཞིའི་མཐའ་ལ་མི་གནས་པའི་ད་དེ་འདྲའི་གི་ལམ་སྒོམ་མདོག་གི་ཐུག་གི་ཟིན་གྱི་འདོད་ཅིག་ད་སྲིད་མཐའ་བདག་མེད་རྟོགས་པའི་ཤེས་རབ་དང་ཞི་མཐའ་འགོག་བྱེད་ལ་སྙིང་རྗེ་ཆེན་པོ་བྱས་ན་གང་ལྟར་ཐབས་ཤེས་གཉིས་ཀ་ལོག་གི་རྩིས་ཟིན་པ་ཅིག་ལ་ཡ། ཕ་རོལ་ཏུ་ཕྱིན་པའི་ལམ་ཟེར་གྱི་རེད་མ་གཏོགས་གཅིག་གིས་ཐབས་ཤེས་གང་རུང་བ་གཅིག་གིས་རྩིས་མ་ཟིན་ན། ཡང་ན་ཤེས་རབ་ཀྱིས་རྩིས་མ་ཟིན་པ་རེད་པས། ཡང་ན་ཐབས་ཀྱིས་རྩིས་མ་ཟིན་ན་དེ་ཕ་རོལ་ཏུ་ཕྱིན་པའི་ལམ་ཁྱོན་ནས་ཟེར་གྱི་མ་རེད། དཔེར་ན་ཉན་ཐོས་ཀྱི་རྒྱུད་ལ་ཡ། སྟོང་ཉིད་རྟོགས་པའི་ཡེ་ཤེས་བཞག་ཆོག་ཉན་ཐོས་ཀྱི་རྒྱུད་ལ་སྦྱིན་པ་བཞག་ཆོག་རེད། ཉན་ཐོས་ཀྱི་རྒྱུད་ལ་ཚུལ་ཁྲིམས་བཞག་ཆོག་རེད། རེད་དེ་ཚུལ་ཁྲིམས་ཀྱི་ཕར་ཕྱིན་ཟེར་གྱི་མ་རེད། ཚུལ་ཁྲིམས་ཕར་ཕྱིན་ཉམས་ལེན་མ་རེད། ཕ་རོལ་ཏུ་ཕྱིན་པ་ཟེར་བ་ཅིག་ལ་ཡ། སྲིད་ཞི་གཉིས་ཀ་ལོག་གི་མཐའ་འགོག་བྱེད་ཀྱི་ལམ་གྱིས་རྩིས་ཟིན་པ་ཞིག་དགོས་རེད་ཟེར་ན་ཕར་ཕྱིན་ན་དེ་ལབ་རེད་པ། ད་ད་རེས་དེ་སྲིད་ཞི་གཉིས་ཀ་ལོག་མཐའ་འགོག་བྱེད་ཀྱི་སོ་སོའི་ཆགས་འགྲོ་གི་ཡོད་རེད་ད། སྲིད་མཐའ་འགོག་བྱེད་ལ་ཡང་དྲིལ་བུ་བྱས་ནས་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་བྱས། ཞི་མཐའ་འགོག་བྱེད་ལ་ཡང་ཐབས་བྱས་བྱས་བདེ་བ་ཆེན་པོའི་ཡེ་ཤེས། ད་སྔགས་ལུགས་ཁ་ཐུག་ལ་ཡང་ཐབས་ཐབས་ཟེར་ཡ་དེ་གཙོ་གཙོ་དེ་སུ་རེད་ཟེར་དུས་བདེ་བ་ཆེན་པོའི་ཡེ་ཤེས་དེ་རེད། འདི་ཉི་མ་ང་ཚོ་རྟགས་གསལ་ཞེ་པོ་བཏང་པ་རེད། པཎ་ཆེན་རིན་པོ་ཆེ་གིས་ད་ལྟ་གསང་བ་འདུས་པའི་བསྐྱེད་རིམ་གྱི་ནང་ལ་ཡང་དེ་བཞིན་གསུངས་ཞུ་བ། དེ་དང་པཎ་ཆེན་ཞུ་དགོས་རེད་པ། ད་པཎ་ཆེན་རིན་པོ་ཆེ་གིས་མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་ལ་ཡང་མྱུ་གུ་སྣང་གི་མ་རེད། ཡིན་ན་ཡང་ལྷ་སྐུ་བདེན་མེད་དུ་རྟོགས་པའི་རྗེས་དཔག་ལ་ལྷ་སྐུ་སྣང་གི་རེད་ཟེར་ཞུ་རེད་པ། ད་ང་ཚོ་ནམ་རྒྱུན་ཆོས་རའི་ནང་ལ་ཁོ་དེ་ཁོ་རྟགས་གསལ་གཏོང་ཡག་སོ་ཅིག་འཁྱེར་ཡག་སོ་ཅིག་ཡོད་རེད་པ་ད། མྱུ་གུ་བདེན་མེད་དུ་རྟོགས་པའི་རྗེས་དཔག་ལ་མྱུ་གུ་མ་སྣང་བ་ཅིག་དང་ལྷ་སྐུ་བདེན་མེད་དུ་རྟོགས་པའི་རྗེས་དཔག་ལ་ལྷ་སྐུ་སྣང་ཟེར་བ་ད་ག་རེ་རེད་ཟེར་ན་འདི་ལྟོས་ཁྱོན་ནས་ལབ་ཤེས་ཀྱི་ཡོད་མ་རེད་ད། ལྷ་སྐུ་བདེན་མེད་དུ་རྟོགས་པའི་རྗེས་དཔག་ཟེར་ན་མི་འདུག་ལྷ་སྐུ་བདེན་མེད་དུ་རྟོགས་པའི་ཡེ་ཤེས་དེ། དེ་འདྲའི་ལྷ་སྐུ་དེ་ག་ནས་ཤར་དུ་ཡོད་ཟེར་དུས་བདེན་མེད་དུ་རྟོགས་པའི་ཡེ་ཤེས་ཁོ་རང་ལྷ་སྐུ་ལ་ཕར་ཕྱིན། བདེན་མེད་རྟོགས་པའི་རྗེས་དཔག་ཁོ་རང་མྱུ་གུ་ངོ་ལ་ཕར་ཕྱིན་སྐྱོན་འདྲེན་མ་རེད་ད། དེ་ཉིད་ཏོག་ཙམ་ཁྱད་པར་འདུག་གཅིག་སྟོང་ཉིད་རྟོགས་པའི་བློ་ཁོ་རང་ཡུལ་ཅན་གྱི་གཟུང་རྣམ་ཁོ་རང་ལྷ་ལ་ཤར་དུ་ཡོད་རེད། གཅིག་སྟོང་ཉིད་རྟོགས་པའི་ཡུལ་ཅན་ཁོ་རང་གི་གཟུང་རྣམ་དེ་མྱུ་གུ་ལ་ཤར་དུ་ཡོད་དེ་མ་རེད་ད། དེ་སོང་ཁོ་རང་ཕར་ཤར་དུ་ནི་དེ་ཁོ་རང་རྟོགས་ཆོག་གི་ཡོད་རེད། ཁོ་རང་རིག་ཆོག་གི་ཡོད་རེད། ད་ཞུ་ཞུ་བ་ལན་ཕལ་ཆེར་འདི་རྒྱག་གི་ཡོད་པ་འདྲ། རྒན་རིན་པོ་ཆེ་དེ་གསུངས་དེ་འདྲ་ལབ་དགོས་རེད། དེ་མ་གཏོགས་གཞན་ང་ཚོ་ད་ནི་དུ་བ་ལས་དེ་ཞུ་བཏང་སོང་དེ་དྲངས་ནས་ད་དཔེ་སྐྱེལ་ཤ་ནས་དམ་བཅའ་ཁག་པོ་ཁག་པོ་ཕྱིན་མ་གཏོགས་ཁྱོན་ནས་ལབ་ཐུབ་ཀྱི་མི་འདུག་ག་ཁྱེད་ཚ་རེད་ཤག་ད་དེ་དངོས་གནས་བྱས་ན་ཞེ་པོ་ཅིག་པཎ་ཆེན་རིན་པོ་ཆེ་གི་དཔེ་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་ཉམས་ལེན་ད་མྱོང་ཡོད་དུ་འགྱུར་གི་ད་དེ་འདྲའི་གི་གྲུབ་ཐོབ་ཀྱི་ད་བཀའ་མོལ་ཞེ་པོ་ཅིག་ཧ་ལས་པ་ལྟ་བུ་ཕྱིན་ཟེར་འདུག་ག་དཔེར་ན་མཁན་རིན་པོ་ཆེ་གི་བསྐྱེད་རིམ་ཆེན་པོ་བསྐྱེད་རིམ་དངོས་གྲུབ་རྒྱ་མཚོའི་ནང་ལ་ཡང་ལྷ་སྐུ་བདེན་མེད་དུ་རྟོགས་པའི་ཡེ་ཤེས་དེས་བདེན་འཛིན་ལ་གནོད་པའི་གནོད་ཚབས་དེ་དང་། མྱུ་གུ་བདེན་མེད་དུ་རྟོགས་པ་དང་བུམ་པ་བདེན་མེད་དུ་རྟོགས་པ་རི་ར་བ་བདེན་མེད་དུ་རྟོགས་པ་དེ་གཉིས་དེ་ཁྱོན་ནས་གནམ་ས་བཟོས་ཏོ་རེད་གསུངས་པ་རེད། ཧ་ལམ་རེ་ཆ་སོང་ན། རི་ར་བ་བདེན་མེད་དུ་རྟོགས་པའི་ཡེ་ཤེས་དེ་བདེན་འཛིན་ལ་ཁྱོན་ནས་གནོད་ཀྱི་མ་རེད། ལྷ་སྐུ་བདེན་མེད་དུ་རྟོགས་པའི་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གཅིག་གནོད་ཡོང་དུས་བུམ་ལྡན་རྨོངས་པོ། དེ་རིང་གི་སོར་བྱས་ན་དཔེ་རྡུལ་ཕྲན་མཚོན་ཆའི་གཡུག་ཤིང་ལ་སོགས་ཅིག་ཞེ་པོ་ཅིག་གནོད་ཐུབ་ཀྱི་རེད་ཟེར་ནས་གནོད་ཚབས་ཁྱོན་ནས་དཔེ་གནམ་ས་ལྟ་བུའི་ཁྱད་པར་ཡོད་རེད་ཟེར་ནས་དེ་འདྲ་གསུངས་ཀྱི་འདུག་དེ་གསུངས་དུས་ད་ང་ཚོ་ཏོག་ཙམ་བསམ་བཏང་དགོས་རེད་པ། ད་གིན་ཡི་གེ་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་དེ་དང་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཁོ་རང་སྟོང་ཉིད་རྟོགས་པའི་བློ་ངོ་བོ་ལ་ཚུར་ཤར་བསྡད་འགྱོ། ཕྱིའི་ཁྲུས་ནང་གི་ཁྲུས་གསང་བའི་ཁྲུས་དེ་ཁོ་ན་ཉིད་ཁྲུས་དེ་བྱས། གསང་བའི་ཁྲུས་དེ་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་དེ་བྱས། ད་དེ་ད་ལྟ་ང་ཚོ་རླུང་དབུ་མར་ཞུགས་གནས་དུ་ཚོགས་བྱས་པ་ལ་བརྟེན་ནས་ཤར་བསྡད་འགྱོ་གི་ཁམས་ཞུ་བའི་ཞུ་བདེ་བྱས་བྱས། དེ་རང་ད་མ་རེད་དེ། ད་བླ་མ་དགེ་བའི་བཤེས་གཉེན་ཐུགས་ཞེ་པོ་ཅིག་མཉེས་སོང་དཔེ་ཡག་པོ་བྱུང་སོང་དེ་འདྲས་ཀྱི་ཅིག་དགའ་སྣང་བདེ་སྣང་རེ་ཅིག་བྱས་བྱས། དེ་སྒོམ་རྟོགས་ཀྱི་རླུང་དབུ་མར་ཞུགས་གནས་དུ་ཚོགས་བྱས་པ་ལ་བརྟེན་ནས་ཁམས་ཞུ་བའི་ཞུ་བདེའི་ངོ་བོ་ལ་ཕར་མོས་བཞིན་ཡོད་དེ་དེ་ཆགས་ཀྱི་ཡོད་རེད་པ་ད། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་མཚན་ཉིད་པ་རང་ད་མ་རེད་དེ་ད་མོས་སྒོམ་གྱི་ཐོག་ནས་ཤར་བསྡད་འགྱོ་གི་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་བཟོ་དེ་རེད། ད་སྟོང་ཉིད་དེ་ཕལ་ཆེར་སྟོང་ཉིད་ངོ་ཤེས་རྟོགས་པ་རང་ཕལ་ཆེར་པཎ་ཆེན་གྱིས་གསུངས་པ་ནི་སྟོང་ཉིད་ངོ་ཤེས་རྟོགས་པ་རང་ཕལ་ཆེར་གོ་གི་ཡོད་ས་མ་རེད། སོ་སོ་ང་སྟོང་ཉིད་སྒོམ་པའམ་སྟོང་ཉིད་གཏན་ལ་ཕབ་པ་ལ་འགྲོ་གི་རེད་གསུངས་འདུག་ད་དེ་ང་རང་ཚོ་དབུ་མ་ཕར་ཕྱིན་བལྟས་ཤོག་གུ་གོ་བ་རིག་པ་ཇི་ཡོད་རེ་གཅིག་གི་ཐོག་ནས་ད་མ་བསམ་བཏང་རྒྱུ་རེད་པ། སྟོང་ཉིད་གཏན་ལ་ཕབ་པ་དང་སྟོང་ཉིད་སྒོམ་པ་ལ་འགྲོ་གི་རེད། སྟོང་ཉིད་སྒོམ་ན་ཡིན་གཅིག་མིན་གཅིག་གི་སྟོང་ཉིད་འཛིན་སྟངས་ཡུལ་དུ་བྱེད་དགོས་ཡ་ཅང་ཡོད་མ་རེད། སྟོང་ཉིད་རྟོགས་དགོས་ཡ་ཟེར་མཁན་ཡོད་མ་རེད། ད་འདི་ང་ཚོ་མི་གི་སྐབས་བཞི་པའི་ནང་ལ་ཡང་སྒོམ་འདི་ལ་ཡང་ངོ་བོར་བྱས་ནས་སྒོམ་ཚུལ་དང་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་ཚུལ། སྟོང་དང་བདེན་བཞི་འཛིན་སྟངས་ཡུལ་ཅན་སྒོམ་ས་ཤོར། ད་དེ་ཚོ་དུ་བ་དྲངས་ས་མེད་པ་ཆགས་འདུག་ག་ང་ཚོས་དྲངས་པ་རེད་ཉི་མ། སྟོང་ཉིད་སྒོམ་ན་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད། ག་རེ་ཟེར་དུས་སྟོང་ཉིད་འདི་ཤེས་དགོས་ཆ་རེ་ཆགས་བསྡད་ཡོད་ཙང་ཁོ་སྒོམ་ཡོང་དུས་དུ་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་ཡག་དེ་རེད་མ་གཏོགས་གཅིག་གི་གཞན་དག་གི་ཐབས་ཤེས་ག་གེ་ཅིག་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་དགོས་ཀྱི་ཡོད་རེད་ཞེས་བྱས། ད་འདི་ཕལ་ཆེར་ད་ལྟའི་དུ་བ་ཕལ་ཆེར་ཁྱད་ས་ཡོད་ས་མ་རེད། མཐའ་གཅིག་ཏུ་འཛིན་སྟངས་ཀྱི་ཡུལ་དུ་བྱེད་དགོས་ཀྱི་ཡོད་ས་མ་རེད། ད་ལྟ་དེ་བློ་གཅིག་ལ་ཡང་ཡུལ་དུ་བྱེད་སྟངས་དེ་མི་འདྲ་བར་བྱས། མྱོང་ཡུལ་དང་སྣང་ཡུལ་དང་གཅིག་དེ་འདྲའི་གི་ཐོག་ནས་མང་པོ་ཞིག་གསུངས་བཞག་ཡོད་པ་དང་། དེ་བྱས་དུས་དང་ཡང་མི་གི་ཕར་ཕྱིན་ནང་གི་དེ་དཔེ་ཆ་ཚང་ཡི་གེ་གྱེས་དགོས་སོང་རེད། བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ་དེ་ངོ་བོ་ལ་ཕར་སྐྱེ་རྒྱུ་རེད། ཤེས་རབ་ཀྱི་ཆེད་དུ་སྟོན་རྒྱུ་གི་ལྐོག་གྱུར་གྱི་རིགས་མང་པོ་ཞིག་རྟོགས་འདུག་དང་འཛིན་སྟངས་ཀྱི་ཡུལ་དུ་བྱས་ན་མ་གཏོགས་ཁྱོན་ནས་ཡོང་གི་མ་རེད་བསམ་གི། ད་ནི་གུ་ནར་མི་ཤེས་སྐབས་བཞི་པའི་སྡོམ་ནང་ལ་ཡ་གཅིག་ཡོད་པ། བྱམས་སོགས་ཚད་མེད་ངོ་བོར་བསྐྱེད་དེ་སྒོམ། སྟོང་དང་བདེན་བཞི་འཛིན་སྟངས་ཡུལ་ཅན་སྒོམ། ད་དེ་དུ་བ་ཡང་ཁྱད་མེད་པ་འདྲ། ཡང་དུ་ཚོ་མ་འདྲེས་མ་གཏོགས་མ་གཞི་མི་མདོ་སྔགས་གཉིས་ཀ་ལོ་ཉམས་ལེན་གཅིག་བྱས་ཀྱི་གོ་བ་གཅིག་པུ་བྱས་ནས་འགྲོ་དགོས་ཏེ་གང་ང་དུ་བ་སྐབས་ཡང་མེད་པ་འདྲ་འདུག་ག་ད་ཁོ་མཐུན་པ་མཐུན་པར་ཅིག་གྱིས་ཅིག་འགྲོ་ཡག་སོ་ཞིག་དེ་ཡིན་ས་རེད། ད་འདུག་སེ་ནས་གཅིག་ཕྱིན་པ་ཡིན་ན། ད་འདི་ང་ཚོ་གོ་ཁག་པོ་ཞིག་འདུག་ཁ་སང་ང་ཚོ་དེ་བྱས་རེད་བ། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཕྱིན་ལ་ཡིན་དུས་བདེ་བ་འདི་བྱས། དེ་ནས་སྟོང་པ་བྱས་ནས་བསམ་བློ་བཏང་། དེ་ནས་ཚུར་ལྷ་སྐུ་ལ་ཚུར་ཤར་དགོས་རེད་ཟེར་སོང་། དེ་ནས་མང་པོ་གསུངས་པ་རེད་བ་ད། དེ་བྱས་དུས་ཏོག་ཙམ་ཅིག་བསམ་བློ་གཏོང་ཁག་པོ་འདུག་ད་ཨ་ལེ། གང་ཐུབ་ཅི་ཐུབ་རུ་ཅིག་གི་ཐོག་ནས་སྟོང་པ་མ་གཏན་ལ་ཕབ་རྒྱུ་རེད། སྟོང་པ་གཏན་ལ་ཕབ་ནས་ད་ག་རེ་ཙམ་ལས་སོ་སོ་ལ་དུ་ད་ཅང་མེད་ཅི་མེད་ཀྱི་སྟོང་པ་ཁྱོན་ནས་ཆགས་ཐུབ་མ་རེད་ད། རྒྱལ་ཚབ་རིན་པོ་ཆེ་གིས་ཅིག་ཕ་གིའི་གསང་འདུས་ཀྱི་ཅིག་ཟིན་བྲིས་དེ་འདྲ་ཡོང་དུས་དེ་ཚོ་ནང་ལ་ཡ། ཕལ་ཆེར་ང་ཚོ་ཐུགས་སུ་ཕར་བལྟས་པ་ན་ས་སྐྱ་པ་དང་རྙིང་མ་ཚོ་རེད། ཁོ་རང་ཚོ་ད་ལྟ་འདི་གི་འདུག་སྟེ། སྟོང་གཞི་བདེན་མེད་ལ་གཏན་ལ་ཕབ་དགོས། སྟོང་གཞི་ཕར་སྦྱང་དགོས་སུ་ལ་དུས་དུ་ཚད་མས་མ་གྲུབ་པའི་སྦྱང་སྟངས། སྟོང་གཞི་པའི་གཏན་ལ་གཏོང་སྟངས་མེད་པ་བཟོ་ཤོག་གི་སྦྱང་སྟངས་དེ་ལ་དགོངས་པ་བཞེས་ཡོད་རེད་པ། ད་དེ་རྒྱལ་ཚབ་རིན་པོ་ཆེ་ཡང་ད་ཐང་ཆེ་ཏིག་བཀག་ཤོར་དེ་མ་རེད་ད། དེ་ཁྱོན་ནས་ཟེར་གྱི་ཡོད་མ་རེད། ད་ང་ཚོས་བྱས་ན་ད་ལྟ་ག་རེ་ལས་སོང་ཅི། བདེ་བ་དེ་ད་ལྟ་ཁོ་མྱོང་དང་མྱོང་བཞིན་པ་བྱས། དེ་ནས་སྟོང་པ་ཅིག་ཡོད་པ་བྱས། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཞེས་བྱས། ད་དེ་བསྡད་ཞུ་ཡིན་སོ་ཅི་འདུག་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཡོད་བསྡད་པ་ད་གའི་གཞི་དེའམ་ད་གའི་དབྱིངས་དེ་ནས། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཁོ་རང་ཟེར་ནས་མི་འདུག་ད་དེ་ལྟར་ང་ཚོ་ད་ལྟ་མདོ་ཕྱོགས་ལ་བཤད་དུས་ཡག་གི། མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་མྱུ་གུ་སྣང་གི་སྣང་གི་ད་དོན་དུ་དཔེ་དེ་ཁ་ཁ་ཡིན་ས་རེད། ཁྱོད་ན་ཁ་ཁ་ཡིན་ས་རེད། དཔེ་ལོགས་ཀ་ཡིན་ས་རེད། དཔེར་ན་ད་ལྟ་འདི་གི་དུ་གླེང་དུས་དང་འདུག་བསམ་བློ་བཏང་དུས་དང་དེ་ཉིད་བདེན་སྣང་དེ་ཤུགས་ཆེ་བསམ་བློ་བཏང་། བདེན་སྣང་དེ་བསམ་བློ་བཏང་། དེ་ནས་ཡིད་སྟོང་པ་གཏན་ལ་ཕབ་བྱས་བདེ་སྟོང་སྐུ་ཕའི་ལྷན་ཅིག་ཏུ་ཚོགས་པ་ད། སྣང་བ་སྟོང་སང་བྱས་གསུམ་ཀ་ཚོགས་ཏེ་འགྱུར་བའི་ཡེ་ཤེས་གཅིག་ད་གསུམ་ཚོགས་ཀྱི་ཡེ་ཤེས་གཅིག་དེ་ང་ཚོ་མི་དགེ། མ་འོངས་པ་ནས་འབྲས་དུས་ཀྱི་ཡེ་ཤེས་ཆོས་སྐུ་དེ་ཡིན་བསམ་བསམ་གི་ད་དེ་འདྲའི་གི་བསམ་བློ་ཅིག་བཏང་སོང་བ་རེད་བ་ད། ང་ཚོ་འཆི་བ་ཆོས་སྐུ་ལམ་བྱེད་ཟེར་ཨ་ལེ་འོ་དེ་ཡིན་པ། འབྲས་དུས་ཀྱི་ཡེ་ཤེས་ཆོས་སྐུ་དེ་ཡིན་བསམ་བསམ་བློ་དེ་ད། བདེ་སྟོང་ཟུང་འཇུག་ཟེར། འོ་དེ་སྐད་ཆ་དེ་ཆགས་བསྡད་ཀྱི་རེད། མ་འོངས་པ་ནས་འབྲས་དུས་ཀྱི་ང་ཚོ་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཁོ་རང་གི་ངོ་བོ་ལ་སངས་རྒྱས་འདོད་རྒྱུ་བའི་གང་ཟག་དེའི་རྒྱུད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ད་ངོ་མ་ཟེར་ནས་མི་འདུག་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྐུ་བཞི་ལོན་པ་ཟེར་ནས་ནི་ཁྱད་མཚར་གཏོང་ཡེ་ཤེས་ཁོ་བཟུང་བ་རེད་བ། དངོས་གནས་དེ་ད་ངོ་མ་རེད། ད་ངོ་མ་ངོ་ཐག་ད་ཡིན་རྒྱུ་བོར་དེ་དེ་ཡིན་ཨ་སང་སང་ང་དེ་འདྲའི་གི་མོས་སྒོམ་གཅིག་གི་ཐོག་ནས་འཆི་བ་ཆོས་སྐུ་ལམ་བྱེད་དེ་དེ་སྒོམ་སོང་བ་རེད་བ། ད་འཆི་བ་ཆོས་སྐུ་ལམ་བྱེད་དེ་སྒོམ་ཡོད་དུས་ད་དེ་འདྲའི་གི་ཡེ་ཤེས་དེ་ཤོད། དེ་འདྲའི་ཡེ་ཤེས་དེ་དེ་ཤོད་ད་གའི་མུ་ནས་ཡོད་ས་ད་ག་རང་ལ་ཡེ་ཤེས་ཁོ་རང་ད་དེ་གི་གོ་བ་གཅིག་པ་ལ་ལེན་ཤོག་ཨ། དེ་འདྲའི་ཡེ་ཤེས་ཁོ་རང་ཟེར་ནས་འདྲ། ཡེ་ཤེས་དེ་ཡོད་སའི་གཞི་ད་ག་ལ་ཟེར་ནས་འདྲ། དཔེར་ན། ང་ད་ལྟ་འདུག་བལྟས་ཤོད་དུས་ད་ལྟ་འདིའི་སྡོད་སའི་འདི་གདན་འདི་ག་ལ་ཡ། ད་ངའི་ཤ་རུས་གདོས་བཅས་ཀྱི་རྣམ་སྨིན་གྱི་ཕུང་པོ་དེ་གི་ཅི་ཡང་མེད་པ་བཟོས་བཞག་སོང་བ། ད་དེ་གས་མེད་པ་བཟོ་དགོས་རེད་པ། ཤ་རུས་གདོས་བཅས་ཀྱི་རྣམ་སྨིན་གྱི་ཕུང་པོ་དེ་རྡོ་རྗེ་འཇིགས་བྱེད་སྐུ་ལ་རང་ཉིད་སྐད་ཅིག་གིས་རྡོ་རྗེ་འཇིགས་བྱེད་སྐུ་ལ་སྐྱེས་པར་བྱས་ནས་ཟེར་གྱི་དེ་ན་དེ་ལོག་ཤེས་རེད་གསུངས་འདུག་རྒྱལ་ཚབ་རིན་པོ་ཆེ་གིས་འདུག་མཁས་གྲུབ་རིན་པོ་ཆེ་གིས་གཅུང་བ་ཚ་ཆོས་ཀྱི་རྒྱལ་མཚན་གྱིས་ཞེ་དྲག་གསུང་གི་འདུག་བ། དེ་ལོག་ཤེས་རེད། དེ་ཁྱོན་ནས་འགྲིག་གི་མ་རེད་ཤག་ད་ང་ཚོ་གདགས་གཞི་སྤོས་ར་གདགས་གཞི་སྟོང་སྦྱངས་བྱས་སོང་བ། ཕར་མེད་པ་བཟོས་བཞག་སོང་བ། སྦྱངས་སོང་བ། ད་སྟོང་སྦྱངས་སུ་སྟོང་དེ། ཚད་མས་མ་གྲུབ་པའི་སྟོང་པ་དེ་དང་སྦྱངས་དེ་ཚད་མས་མ་གྲུབ་ལ་སྦྱངས་བྱས་མེད་པ་ལ་སྦྱངས་བྱས་དེ་མེད་པ་བྱས། ད་གདགས་གཞི་ཏོག་ཙམ་མར་ཕྲ་རུ་བཏང་ནས། ང་ཚོ་ཁ་སང་ཡིན། ཧུམ་ཧུམ་ཧུམ་བྱས་ནས་ཧུམ་གསུམ་དེ་ལ་ཡ། སེམས་ཅན་རབ་འབྲིང་ཐ་གསུམ་བཤད་ཆོག་གི་རེད། སེམས་ཅན་དབང་པོ་རྣོན་པོ་རྟུལ་པོ་འབྲིང་པོ་བྱས་ནས་ད་གོ་བ་རང་ཉིད་ལ་གསུམ་བཞག་ཆོག་གི་རེད་པ། རྣམ་སྨིན་གྱི་ཕུང་པོ་ཤ་རུས་གདོས་བཅས་ཀྱི་རྣམ་སྨིན་གྱི་ཕུང་པོ་རགས་པ་དེ་ལ་བཏགས་ཤོད་ཀྱི་བདག་རགས་པ་གཅིག་བྱས། ཡང་བདག་ཕྲ་མོ་གཅིག་བྱས། ཤིན་ཏུ་ཕྲ་མོ་གཅིག་ཡི་གེ་སྙིང་གའི་མི་ཤིགས་པའི་ཐིག་ལེ་ནང་ལ་ཡོད་དེ་འཇོག་གི་ཤིན་ཏུ་ཕྲ་བའི་བདག་གཅིག་བྱས་བྱས། ད་དེ་ག་ཡིན་ཡང་ཡག་པོ་ཅིག་ལོན་མ་གཏོགས་གཅིག་གིས་མཚམས་མཚམས་བདག་མང་པོ་ཞིག་ཆགས་འདུག་ད་བདག་ཚོགས་སོ་དེ་ལས་སེམས་ཅན་མེད་ཀྱི་ནི་ཚོགས་ངེས་དེ་ཞིག་དེ་ནས་ཡང་དེ་འོག་མེད་དུ་འཇོག་སོ་སེམས་ནང་མ་བསམ་ད་དེ་ཏོག་ཙམ་མང་དྲགས་སོང་ས། ད་ད་དེ་མ་སོང་ས། ལམ་མ་བདེ་བར་ཅིག་ཅིག་བསམ་བློ་བཏང་ང་འགྲོ་འདོད། བ་ནི་ཟླ་བ་གྲགས་པའི་ཡིན་ནས་མ། བདག་མང་པོར་ཐལ་བའི་ཐལ་བ་ང་ཚོས་ཀྱི་བདག་འགོག་དུས་དེ་གཅིག་ཡོད་པ། བདག་གཅིག་གི་གོ་ས་ལ་བདག་མང་པོ་ཐལ་གྱི་རེད་བསམ་བྱས། མ་འོངས་ད་ལྟ་བདག་དེ་མང་པོར་འགྱུར། ད་དེ་གས་དེ་ཁེལ་དགོས་རེད་པ། ང་ཡིན་ཞེས་བྱས་དེ་གས་བཞག་ཡོད་མ་རེད་པ། ཡང་དེ་ཡས་ནོར་འཁྲུལ་ནོར་འཁྲུལ་ཕྱིན་ཡིན་གྱི་སུ་རེད། ད་ལས་གསུམ་ཞོག་ད། ད་ང་ཚོ་ག་རེ་ཟེར་དུས་ཤ་རུས་གདོས་བཅས་ཀྱི་རྣམ་སྨིན་གྱི་ཕུང་པོ་རགས་པ། པ་ཕའི་ཁུ་བ་དེ་དང་ཨ་མའི་ཁྲག་དེ་ཙམ་གྱིས་གྲུབ་ཏུ་འཇོག་གི། ཨ་ནི་རྣམ་སྨིན་གྱི་ཕུང་པོ་ད་ནི་ང་ཚོ་ཤ་རུས་པགས་ཁྲག་ཟེར་ནས་ཡོད་དུ་འཇོག་ཅིག་ཡོང་དུ་གྱུར་པ། དེ་ཕར་སྟོང་ཆ་ཆགས། དེ་ཕར་གཙང་པོ་ཡག་པོ་ཕར། རྩ་ཆེ་རང་ལ་མེད་ཕར་བཏང་བཞག་རེད། ད་བདག་ཕྲ་མོ་ཅིག་ཡོང་དུ་གྱུར་པ། དེའི་སྟེང་ནས་ཨ་ནི་གཅིག་བསམ་བློ་གཏོང་སྟངས་གཅིག་དེ་གའི་གསུམ་ཀ་ཚོགས་པའི་ཚོགས་པ་ཞེས་བྱས། འོ་དེ་ག་ནས་བསམ་བློ་གཏོང་མི་འགྲོ་གདགས་གཞི་འཕོས་པར་བྱེད། ད་རགས་པ་དེ་མིན་པ་བྱས། ད་རགས་པ་ཤ་རུས་གདོས་བཅས་ཀྱི་རྣམ་སྨིན་གྱི་ཕུང་པོ་ལ་བཏགས་ཤོག་ང་རགས་པ་དེ་མིན་པ་བྱས། དཔེར་མི་དགེ་འབྲས་དུས་ཀྱི་ཟུང་འཇུག་རྒྱལ་བ་རྡོར་འཆང་ཆེན་པོ་སྐུ་མངོན་པར་རྫོགས་པ་ད་ད་ལྟ་དེ་བྱས་ན། བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་དེ་ནས་ནས་ཀྱང་དཔའ་བོ་གཅིག་པ་དེ་འདྲས་ཀྱི་སྐུ་མངོན་པར་རྫོགས་པ་སངས་རྒྱས་ཉིད་ཀྱི་མ་འོངས་པ་ལ་ངས་ཐོབ་བྱ་ལ་འགྲོ་དོན་ཉིད་ཀྱི་རྡོ་རྗེ་འཇིགས་བྱེད་ཅིག་ཡོང་དུ་གྱུར་པ་དེ་ཡིན་པ་ཡིན། དེ་ཡིན་སྲིད་མ་ད་དེ་སྐྱེས་དུས་ནས་ཕྲ་མོར་བྱེད་ཅིག་རྣལ་འབྱོར་པ་རང་ཉིད་ཀྱི། ད་ངའི་བསམ་འཆར་ཡིན་ད། ད་ང་ཚོ་ཡའི་ཕར་ཕྱིན་ནང་དུ་རེད་བ། ཏིང་ངེ་འཛིན་གྱི་གཟུགས་བརྙན་ཟེར་ཞིག་ཡོང་དུ་གྱུར་པ། ཏིང་ངེ་འཛིན་གྱི་སྟོབས་ཀྱིས་ཡར་བཟོས་ཤིག་ཡོང་གི་དེ་འདྲས་ཀྱི་ཅིག་གཟུགས་བརྙན་སྒོམ་སྟངས་ཅིག་དཔེར་ན་ང་འདི་བསྡད་ཤེས་པ་གི་དུས་ལ་ཡ། ངས་འདི་མདུན་གྱི་ནམ་མཁའ་ལ་ཡ། རྒན་རིན་པོ་ཆེ་གསལ་བཏབ་རེད་བ། རྒན་ལགས་རིན་པོ་ཆེ་གསལ་བཏབ་དུས་བྱས་འདི་དུ། ད་རྒན་རིན་པོ་ཆེ་ཏིང་ངེ་འཛིན་གྱི་གཟུགས་བརྙན་བསམ་དེ་རེད། ངའི་ཏིང་ངེ་འཛིན་གྱིས་ཡར་བཟོས་ཤིག་ཡོང་གི་གཟུགས་བརྙན་ཅིག་ད་ང་ལ་ཡ། སེམས་ནང་ལ་ཡང་ཅིག་ཞལ་རས་རེད། ཕྱག་ཞབས་རེད། ད་ན་བཟའ་རེད། དེ་ཚོ་གང་ག་ཅིག་ཅོག་ཙེ་དང་བཅས་པ་གང་ག་ད་ཤར་གྱི་ཡོད་རེད་པ། ད་ཆོས་ཀྱི་སྐྱེ་མཆེད་པའི་གཟུགས་སུ་ཞེས་ཏིང་ངེ་འཛིན་གྱི་གཟུགས་བརྙན་ཅིག་བཟོས། འོ་དེ་འདྲའི་གི་བཟོ་ཅིག་ཏིང་ངེ་འཛིན་གྱི་གཟུགས་བརྙན་ངོ་བོ་འགྲོ་དེ་ཉིད་ཀྱི་བདག་ཕྲ་མོ་ཅིག་བདག་ཤིན་ཏུ་ཕྲ་མོ་དེ་མ་རེད་ད། བདག་ཕྲ་མོ་ཅིག་ད་དེ་འདྲའི་ཅིག་བཟོས་ཅིག་གདགས་གཞི་འཕོ་བ་ཟེར་དེ་མེད་འགྲོ། དེ་མ་གཏོགས་གཞན་ཡང་མི་དགེ་གཅིག་གི་འབྲས་དུས་ཀྱི་རྡོ་རྗེ་འཇིགས་བྱེད་ཁོ་རང་ཡར་འཁྱེར་ཡོང་པ་ཡིན་ན་མི་དགེ་སངས་རྒྱས་རང་རེད། ཨ་ནི་སངས་རྒྱས་སངས་རྒྱས་སུ་ལྟ་བ་འཇིགས་བྱེད་འཇིགས་བྱེད་ལ་ལྟ་བ་དེ་ད་ལྟའི་གནས་སྐབས་ཀྱི་ཐ་མལ་པའི་སྣང་ཞེན་ལ་ག་འདྲ་ཞིག་གནོད་ཀྱི་འདུག་དེ་གནོད་ཤེས་ཁྱོན་ནས་མེད་དོ། སངས་རྒྱས་སངས་རྒྱས་རེད་སེམས་ཅན་དེ་ཤེས་ན་སོ་སོའི་རྒྱུད་ལ་ཡོད་དུ་འཇོག་གི་ཐ་མལ་པའི་སྣང་ཞེན་དེ་ལ་ཁྱོན་ནས་གནོད་ཤེས་མི་འདུག་ག་ཁ་སང་འདི་ཀློང་རྡོལ་བླ་མ་རིན་པོ་ཆེ་གིས་གུང་ཐང་རིན་པོ་ཆེ་ལ་གསུངས་སོང་བ། འདི་སྐད་ཅིག་གྲོང་ཁྱེར་ཁ་ཐུག་དེ་གཟབ་གཟབ་ཞེ་པོ་ཅིག་སྟོང་ཆ་ཆེ་ན་ཁ་ཐུག་དེ་མ་ཤེས་ན་ཐ་མལ་སྣང་ཞེན་ཁྱོན་ནས་བརླག་གི་མ་ཡོད་ཟེར། ཁོས་ཁྱོན་ནས་མགོ་སྒུར་གི་མ་རེད་ཟེར། དེ་ལས་སླ་པོ་ཁྱོན་ནས་མེད་ད་ཟེར་བྱས། གུང་ཐང་རིན་པོ་ཆེ་སྐྱབས་སུ་མཆི་ད་དཔེ་ཁྱོན་ནས་དབང་རྣོན་ཞེ་པོ་སོང་ཙང་ལམ་སང་མཁྱེན་སོང་། ཨ་ནི་ཕྱག་ཐལ་མོ་སྦྱར་ནས་དཔེ་ལེགས་བཤད་ཞེ་པོ་ཅིག་དཔེ། ཞུ་བ་མ་ཨ་མདོ་ལ་མ་ཕེབས་ཚེ་དེ་དུས་ད་དེ་དུས་དཔེ་ར་སྟོད་བླ་མ། བླ་མ་ཀློང་རྡོལ་གྱིས་ཅིག་གསུངས་བྱུང་ཟེར་ན་ང་དཔེ་ལོ་མང་པོ་དཔེ་ཅིག་བལྟས་པ་ལས་ལྷག་ཚིག་རྡོག་རྡོག་ཉུང་ཉུང་ཅིག་ནང་གསུངས་བྱུང་ཟེར། ད་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་བསམ་བློ་བཏང་ང་འགྲོ་དུས་ཏོག་ཙམ་དཀའ་ལས་ཁག་པོ་འདུག་ད་ང་ཚོ་དཔེ་ཆ་སོང་དེ་བཤད་བཞིན་འགྲིག་གི་རེད་བ། མོས་པ་དེ་ཕར་ཕྱི་ཁར་འགྲོ་དུས་ཏོག་ཡེ། བསམ་བློ་ནང་ལ་ཡ། ང་རྒྱལ་ཅིག་སྐྱེ་དགོས་རེད་བ། ཀུན་རྫོབ་པའི་ང་རྒྱལ་དེ་རེད་བ། ད་ལྟ་དེ་ཕྱག་ཞབས་ཡོངས་སུ་ཆགས་ཏེ་ཞབས་ཏུ་བཅས་པ་གང་ག་ཡོད་དེ། ད་དོན་དམ་པའི་ང་རྒྱལ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡང་གནས་ཚུལ་ཁག་ཆེ། འཆི་བ་ཆོས་སྐུ་ལམ་ཁྱེར་དེ་དོན་དམ་པའི་ང་རྒྱལ་དེ་བྱས། དེ་གཤམ་དེ་བར་དོ་ལོངས་སྐུ་ལམ་ཁྱེར་ཕྱིན་སྐྱེ་དུས་དེ་ད་ལྟ་དེ་གྲི་གུག་དེ་ཐོད་པ་འཛིན་པ་ཞིག་བྱས་ནས། ཕྱག་གཡས་ལ་གྲི་གུག་ཡོད་པ་བྱས། ཕྱག་གཡོན་མ་ལ་ཡང་ཐོད་པ་ཡོད་པ་བྱས། ཐོད་པའི་ནང་ལ་ཡང་ཁྲག་ཞག་གི་རྒྱ་མཚོ་འཁྱིལ་ཏེ་ཡོད། ཨ་ནི་ཅིག་རྫིག་པོ་ཞེ་པོ་ཞིག་པའི་མ་ཡིག་གི་དབུ་ཆེ་ཡོད། རྫིག་པོ་ཞེ་པོ་བསམ་བཏང་དུས་དེ་གང་ཀུན་རྫོབ་པའི་རྣམ་ཅན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། བསམ་བློ་བཏང་དུས་ད་འོ་དེ་འདྲའི་བསམ་བློ་གཏོང་རྒྱུ་མེད་འགྲོ། ཏོག་ཙམ་མ་ཅིག་ཏོག་ཙམ་མ་ཅིག་ཁྲ་ཁྲ་བཏང་སྟེ་ད། རྒྱལ་ཚབ་རིན་པོ་ཆེ་གི་གསང་བ་འདུས་པའི་ད་ལྟ་དེའི་ཟིན་བྲིས་དེ་ནང་ལ་ཡང་། ད་ལྟ་འདི་ང་ཚོ་དཔའ་བོ་གཅིག་པ་དགོན་པ་ནས་བཟུང་སྟེ། དཔའ་བོ་གཅིག་པ་དགོན་པ་ནས་བཟུང་སྟེ་མ་འོངས་པ་ནས་དཔའ་བོ་གཅིག་པ་དངོས་སུ་ཆགས་བསྡད་པའི་བར་ལ་ཡང་། སྤྱི་ཁྱབ་ཀྱི་ཚུལ་གྱིས་ཡོད་དུ་འཇུག་པའི་བདག་ཅིག་ཡོད་རེད་པ། ང་ཚོ་གི་རྩ་ཁྲིམས་ནང་ལ་སྔ་ཕྱི་ཐམས་ཅད་ཀྱི་ཁྱབ་ཏུ་འཇུག་པའི་བདག་ཟེར་ཅིག་ཡོང་དུ་ཡོད་པ། འོ་དེ་འདྲའི་གི་བཟོ་ཅིག་འོ་དེ་འདྲའི་ཅིག་གདགས་གཞི་ལ་བྱེད་པ་ལ་བརྟེན་ནས། འགྲོ་རྒྱུ་ཡོད་རེད་ཅེས་ནས་འོ་ད་དེ་རེད་མ་གཏོགས་ཅིག་ཡང་ལྷ་ལ་སོགས་པའི་ལུས་བླངས་དུས་ཀྱི་ཡུལ་དུས་རེ་རེ་བའི་ཁ་ཐུག་གི་གནས་དུས་རེ་རེ་བའི་ཁ་ཐུག་གི་བདག་དེ་མ་རེད་གསུངས་པ་རེད། ད་དེ་འཕོ་སྟངས་དེ་ཡ་ལེ་ང་ཚོ་ག་འདྲ་ཡིན་ན་ད་ལྟ་རྒྱུ་རེད་ཤག་འཕོ་ཟེར་དུས་གོ་བ་ག་རེ་ཡིན་པ། གདགས་གཞི་འཕོ་ཟེར་དུས་འཕོ་ཟེར་དུས། དཔེར་ན་ཚོགས་ལམ་ནས་སྦྱོར་ལམ་ལ་ཡང་རྟོགས་པ་ཡར་ཕྱིན་མི་ནུས་འཕོ་བའི་སྐད་ཆ་རེད་པ། ད་ངས་ད་ལྟ་གདགས་གཞི་འཕོ་བར་ཟེར་ལབ་ཡོང་དུས་དུ་བ། བདག་དེ་རྟོགས་པ་མཐོར་ཕྱིན་སོང་བས། དཔེར་ན་སྐད་ཅིག་གྲོང་ཁྱེར་མ་བྱས་གོང་ལ་ཡང་ངའི་རྒྱུད་ལ་ཚོགས་ལམ་སྐྱེ་རྒྱུ་རེད། སྐད་ཅིག་གྲོང་ཁྱེར་བྱས་ཚར་ནས་ཚོགས་ལམ་སྐྱེས་སོང་བས། འདུག་སེ་ཨ་ཡིན་ཡང་དེ་དེ་འདྲའི་ཅང་ཆགས་དོན་མ་རེད་པ། ཚོགས་ལམ་སྐྱེས་དུས་ནི་ང་རྒྱལ་ཅང་ལ་དགོས་མ་ཁོ་ར་རེད་པ། ད་དེ་དངོས་གནས་ཡིན་པ་རེད་དེ་ཆགས་འགྲོ་གི་འདུག་པ། ད་མོས་སྒོམ་ཟེར་ཁས་ལེན་གི་མ་རེད་པ། ད་འཕོ་སྟངས་དེ་འཕོ་ས་དེ། མ་ཡིན་པ་ཆགས་པ་རེད་ཟེར་དེ་རེད་པ། ད་མ་ཡིན་པ་ཆགས་པ་རེད་ཟེར་དེ་ནི་བདག་མ་ཡིན་པ་ཅིག་ལ་ཡ། དགོངས་ཀྱི་ཡོད་རེད་པས། ཨ་ནི་ང་རང་ང་སྙན་གྲགས་མ་ཡིན་པ་ཅིག་ལ་ཡ། ང་སྙན་གྲགས་རྡོ་རྗེ་འཇིགས་བྱེད་ངོ་བོ་ལ་མོས་ཤེས་པས་ན་སྙན་གྲགས་ཐ་མལ་པར་ལྟ་བའི་སྣང་བ་དེ་ལ་ག་འདྲས་སེ་གནོད་ཀྱི་རེད། དཔེར་ན་རྟ་རྡོ་རྗེ་འཇིགས་བྱེད་ལ་མོས་ཤེས་ན། གཡག་ཐ་མལ་པར་ལྟ་བ་དེ་ལ་གནོད་ཡོང་གི་འདུག་པས། ག་འདྲས་གནོད་ཀྱི་འདུག་ད་དེ་གནོད་སྟངས་ཤོད་དགོས་རེད་པ། ཀློང་རྡོལ་བླ་མ་རིན་པོ་ཆེ་གིས་དེ་ཁྱོན་ནས་གླགས་འཁེལ་གྱི་མ་རེད་གསུང་ཡ་དེ། ཉི་མ་ང་ཚོ་རྒན་རིན་པོ་ཆེ་འདིར་དོགས་གཅོད་ཞེ་དྲག་གནང་སོང་། རྒན་པ་རིན་པོ་ཆེ་གིས་ད་འདི་གཟབ་གཟབ་ཞེ་པོ་ཅིག་མ་གཏོགས། ཀློང་རྡོལ་བླ་མས་བཀའ་གནང་ཡ་དེ་འདིར་ད། ཁྱོན་ནས་གོ་ཚོད་མ་རེད་ཟེར་ན་ད་དེ། ཞེ་པོ་ཅིག་རིག་པ་སྒྲིམ་ནས་བསམ་བློ་གཏོང་ཡ་དེ་རེད་མ་གཏོགས་ཅིག་གིས། ད་ལེ་འོ་དེ་འདྲ་ཅིག་རེད། ཨ་ལེ་ང་ཚོ་དོགས་པ་ཅིག་མ་བླངས་ཤེ་ན་ད་དེ་དགོངས་པ་ཅིག་བཞེས་ཤོག་ཨ། ག་འདྲས་བསམ་བཏང་དགོས་ཀྱི་འདུག་ཁོ་ཕ་གི་ཅིག་གདགས་གཞི་འཕོ་སྟངས་དེ། ད་ཕོ་ཟེར་དུས་བྱེད་པ་སྐྱེད་པའི་སྐྱེད་བྱེད་རེད་པས། བྱེད་པ་སྐྱེད་པའི་སྐྱེད་བྱེད་ཡིན་ན་ང་སྙན་གྲགས་ཁྱོན་ནས་མ་ཡིན་པ་ཅིག་ལ་ཡ། རྡོ་རྗེ་འཇིགས་བྱེད་ངོ་བོ་ལ་གཏད་བྱས་ནི་སྙན་གྲགས་ཐ་མལ་པར་འཛིན་པའི་འཛིན་པ་དེ་ལ་གནོད་དགོས་རེད་པས། ཨ་ནི་ང་རང་མ་ཡིན་པ་ཅིག་རྡོ་རྗེ་འཇིགས་བྱེད་ལ་གཏད་བྱས་ང་རང་ཐ་མལ་པར་འཛིན་པའི་འཛིན་པ་དེ་ལ་ག་འདྲ་གནོད་དགོས་རེད། ལྷས་བྱིན་རྡོ་རྗེ་འཇིགས་བྱེད་ངོ་བོ་གཏད་བྱས་མཆོད་སྦྱིན་ཐ་མལ་པར་གཏད་པའི་སྣང་བ་དེ་ལ་ག་འདྲ་གནོད་དགོས་རེད། ད་མ་རེད། ཕོ་ཟེར་དུས་མ་ཡིན་པ་རེད་དེ་རྒྱུད་གཅིག་པ་རེད། ད་དེ་ཁག་པོ་རེད་ཤག་རྒྱུད་ཐ་དད་ཆགས་དགོས་མ་རེད། རྒྱུད་གཅིག་པ་རེད། རྟགས་གསལ་མང་པོ་དང་དོགས་གཅོད་མང་པོ་བྱས་པ་དེ། ད་ང་ད་ཁག་པོ་ཁག་པོ་བྱེད་མ་གཏོགས་ལམ་ནས་ལབ་ཡ་མི་འདུག་དེ། ཁག་པོ་ནི་ཁག་པོ་རེད་འདུག་འོ་ད་དེ་གའི་དགོངས་པ་ཅིག་བཞེས་ཤོག་ད་ལྟ་དེ་ག་དུས་དེ་དགོངས་པ་ཅིག་བཞེས་ཀྱི་རེད། ད་དེ་ནས་པདྨ་ཉི་མ་ཞེས་ནས་ཨ་ནི་སྔོན་ལ་ཡང་པདྨ་བསམ་བློ་བཏང་། དེ་ནས་ཉི་མ་བསམ་བློ་བཏང་། ཨ་ནི་དེའི་སྟེང་དུ་འོད་སྔོན་པོ་ཁྲུ་གང་བསམ་བཏང་རྒྱུ་རེད། འོད་སྔོན་པོ་ཁྲུ་གང་བསམ་དེ་དེ་བར་དོ་ལོངས་སྐུའི་ལམ་ཁྱེར་བཤད་རྒྱུ། ལོངས་སྐུའི་འདུ་ཤེས་བཤད་རྒྱུ་རེད། ད་ལོངས་སྐུ་ཡིན་ཨ་བསམ་བསམ། གསང་གནས་ཀྱི་སེམས་དཔའ་ཡན་ཆད་ལ་ཡང་སྣང་ཐུབ་ཡག་གི་དེ་འདྲས་ཀྱི་མཚན་དཔེ་གསལ་རྫོགས་ཀྱི་འབྲས་ཤོག་གི་དེ་ལོངས་སྐུ་དེ་ཡིན་ཨ་བསམ་དེ་འདྲས་ཀྱི་ཅིག་འདུ་ཤེས་ཕར་བཞག་བསྡད་རྒྱུ་རེད། ད་ལུ་དཔེ་དེ་ལོངས་སྐུ་སྒང་ལ་བསྡད། དཔེ་དེ་མཉམ་བཞག་སྒང་ལ་བསྡད་པ་ཡིན་ན་ཏིག་ཏིག་ཟིག་ག་ལ་ཁོ་མ་ཐུབ། མི་ཤམ་མི་གེ་ཅིག་གསུངས་སོང་ང་། འདི་གསང་བ་འདུས་པའི་ནང་ཅིག་འདུག་བ། དེ་དངོས་གནས་རེད། དཔེར་ན་ད་ལྟ་ང་ཚོའི་འབྲས་སྤུངས་དགོན་པའི་ནང་གི་ཕྱག་དཔེ་སྐྱེལ་མཁན་དེ་གས་ཀྱིས་ཅིག་ཕ་གི་ཞལ་རས་མཇལ་ཡ་ཡོད་པ་བྱས། ན་བཟའ་མཆོད་ཡ་ཡོད་པ་བྱས། ཞལ་ལག་མཆོད་ཡ་ཡོད་པ་བྱས། དམ་ལ་ཐོག་ཉུང་ཉུང་ཚ་ཚར་བྱས་ཏོག་ཙམ་ཡོད་པ་བྱས། དོན་ངོ་རྡོག་རྡོག་འདི་རྦད་དེ་མཉམ་བཞག་སྒང་ལ་མ་བཞུགས་པ་བྱས་བྱས། རྦད་དེ་ཞིང་ལག་གི་རྣམ་པ་བྱས་བྱས། གོ་རྒྱུ་རྒྱག་རྒྱུ་ཡོད་པ་དང་ང་ཚོའི་མིག་གིས་མཐོང་ཡ་ཡོད་པ། ཨ་མཆོག་གོ་རྒྱུ་ཡོད་པ་དེ་འདྲའི་ཅིག་གི་རྣམ་པ་ལ་ཚུར་བཞེངས་པ་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཞིག་ད། དཔེར་ན་རྒན་ལྷ་རིན་པོ་ཆེ། རྒན་རིན་པོ་ཆེ། ཚུར་ཞིང་ལག་གི་རྣམ་པ་བྱས་ནས་ཚུར་བཞེངས་པ་དེ་ང་ཚོ་བཀའ་དྲིན་ཆེན་པོ་ཞེ་པོ་ཆགས་པ་རེད། ཨ་ལ་ཨང་དང་པོ་དང་རྒྱ་དང་ག་སོ་དེ་ང་ཚོས་མཇལ་ཐུབ་རེད། ད་རྒན་རིན་པོ་ཆེ་རྦད་དེ་མཉམ་བཞག་སྒང་ལ་ཕྱིན་སོང་། ང་ཚོ་གོ་བ་གོ་བ་གོ་བ། མཉམ་བཞག་སྒང་འགྲོ་ཡ་འདུག་བ། སྟོད་སྨད་ནས་འོད་དུ་ཞུ་བྱས་པའི་རྒྱུ་ནི་ང་ཚོས་ད་ང་ཚོའི་ངོས་ནས་བྱས་ན་དཔེ་ཚད་མས་མ་དམིགས་པ་ལྟ་བུར་བྱས་བྱས་དཔེ་རྟེན་མེད་གཞི་མེད་རྩ་བྲལ་ལྟ་བུར་བྱས་ལ་འགྲོ་ཡ་འདུག་བ། དེ་འདྲ་ཅིག་ལ་བཞུགས་བསྡད་སོང་ན་ཨ་ནི་ང་ཚོས་དུ་བ་ན་བཟའ་དེ་ཕུལ་ནས་མཆོད་ཡ་ཡོད་མ་རེད། ང་ཚོས་ཞལ་ལག་ཕུལ་ནས་མཆོད་ཡ་ཡོད་མ་རེད། ཉི་མ་དོ་རྒན་རིན་པོ་ཆེ་དེ་བཞུགས་བསྡད་པ་ཁ་ཐུག་ལ་སྟོད་ལུང་ཁོང་ཚོ་རེད། ང་ཚོ་རེད། དེ་ཚོ་གང་གི་དུ་བ་གསོལ་ཞིབ་དེ་འདྲས་གྲོང་གསེབ་ནས་འབྱོར་དུས་དུ་བ་རྣམ་པ་གསར་པ་དེ་འདྲས་བལྟས་བལྟས་སུ་ཕུལ། ཡག་འདུག་ཡིན་ན་ཅིག་ད་ནི་ང་ཚོ་ཅིག་ཕྱུ་ར། ཕྱུ་ར་དེ་གོ་ཉོས་དང་དེ་འདྲས་ཅིག་རྒྱབ་སྐྱོར་དང་བལྟས་བལྟས་སུ་ཕུལ་ཞུ། དེ་མཉེས་པོ་ཞིག་མཆོད་གནང་གི་འདུག་བ། དེ་མཉམ་བཞག་ངང་ལ་ཚུར་བཞེངས་ཙང་ཕུལ་ཡ་རག་རེད་བ། ང་ཚོ་བསོད་ནམས་བསགས་གཞི་རྟེན་ཞིག་རག་སོང་བ། རྦད་དེ་མཉམ་བཞག་ངང་ལ་དཔེ་རྒྱུན་ནས་ཇི་སྲིད་ནམ་མཁའ་མ་རྫོགས་པ་དེ་སྲིད་བར་དུ་མཉམ་བཞག་ངང་ལ་བཞུགས་བསྡད་པ་ཡིན་ན། ག་གེ་བྱེད་ཡ་མེད་པ། ད་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ད། ང་ཚོ་དཔེ་བྲིས་ཡ་དེ་བྱུང་། དཔེར་ན་དེ་རིང་དེ་ཆ་མཚོན་པ་ཡིན་ན། རྒན་ལྷ་འབུམ་རིན་པོ་ཆེ་མཉམ་བཞག་ངང་ལ་རྩེ་གཅིག་ཏུ་བཞུགས་པ་ཡིན་ན་བཞུགས་ཆོག་གི་རེད། ག་སོ་དོ་ཟུང་འཇུག་རྒྱལ་བ་རྡོར་འཆང་ཆེན་པོ་སྐུ་ངོ་མ་རྫོགས་པའི་སངས་རྒྱས་པ་རེད། སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་ན་བཞག་ཐུབ་ཀྱི་རེད། མཉམ་བཞག་ངོ་བོ་གཅིག་ཏུ་ཕྱིན་པ་རེད་བ། ཡིན་ནའི་བརྩེ་བས་ཀུན་ནས་བསླངས་བྱས་ཚུར་ཞིང་ལག་གི་རྣམ་པ་ཅན་ཚུར་བཏང་འདུག་ད། ང་ཚོ་ལ་དཔའ་གཅིག་ཁྲིད། མངའ་རིས་ཆེན་པོ་ཁྲིད། ད་ཞེ་པོ་ཁྲིད་ཐུབ་སོང་བ། དེ་གས་བྱུང་སོང་བ། དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ད་ག་རང་གི་ཨ་ལས་དཔེ་ཧང་སང་རེ་ཆགས་བསྡད་ཀྱི་ཡོད་ད། ང་རང་ཚོ་སེམས་ཅན་ཐ་མལ་པ་གཅིག་སངས་མ་རྒྱས་པ་དེ་ཚོའི་བར་དུ་མཉམ་བཞག་ངང་ལ་ད་དཔེ་རྩེ་གཅིག་ཏུ་དེ་ནས་ཕར་དཔེ་ད་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་དགོས་བསམ་བསམ་ཞོར་དེ་གང་ཚང་ཅིག་ནས་ལྡང་ཡོང་དེ་ག་རེ་སུ་དང་རང་གཅེས་པར་འཛིན་པའི་གཅེས་འཛིན་རེད། ཨོ་ད་ཅིག་དོན་ནི་མ་གཏོགས། ཐ་མ་ཅིག་དོན་ནི་མ་གཏོགས་རྒྱལ་ཁབ་ག་ཅིག་ཟེར་མོ་ངས། ཡང་འོན་ལ་ང་གིས་ཉན་དགོས་མོ་ངས། ཡང་པི་མོ་ངས། དེ་ཞེས་དང་། དེ་ད་ལྟ་ཡག་པོ་ཞེ་པོ་ཅིག་འགྲོ་གི་ད་ཕར་འཛུལ་གྱི་ན། འགྲོ་གི་མེད་ན་དེ་ད་མང་གཏོང་ཆོས་ར་ལ་ཕྱིན་ཤེས་ན་བེད་ཆོས་ར་དཔེ་ཁྲིད་ལ་ཕྱིན་ཤེས་ན་ཡག་གི་རེད་པ། ད་ད་ལྟ་ཆོས་ར་དཔེ་ཁྲིད་ལ་ཕྱིན་པ་ལས་ལྷག་ཙམ་ཅིག་ཁོ་ཡི་གེ་བྱེད་ཐུབ་ཀྱི་འདུག་པ། ཁ་སང་དགོངས་པ་དེ་ཉི་མ་15་མ་གཏོགས་ཡོད་མ་རེད་དེ། ད་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་ཞིག་དང་དོ་སྤུ་གུ་ཡ་ཅིག་ལབ་གི་མེད་འགྲོ། ཟིན་བྲིས་སྤུ་གུ་དེ་ཚོ་ཡ་ཅིག་ལབ་གི་མེད་འགྲོ། ད་ང་རེ་ཞིག་ན་དེ་ཚེ་གང་ལྟར་ཁྱོད་ནི་ཁོ་རྩ་བ་ནས་ད་ཡིན་ནི་མ་བླངས་ཡོད་ཉིན་དེ་མི་གཞན་དག་གིས་ཞག་འཛིན་པའི་བླངས་ཡོད་མ་རེད་ད། བྱ་བའི་རྒྱལ་ལ་ཟེར་བླངས་ཡོད་མ་རེད། ཁྱེད་རའི་རྒྱུད་ལ་ཡོད་དེ་འདྲ་ཁོ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་བླངས་ཡོད་རེད། ད་ད་ལྟ་གཅིག་དཔལ་ལྡན་རྡོ་རྗེ་འཇིགས་བྱེད་དེ་རྒན་རིན་པོ་ཆེ་ནི་ཁོ་རང་ཚོ་གྲས་ཀྱི་དེ་གང་ག་རེ་སོ་ད་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཤིག་ཁྱོད་ནི་བཞུགས་དགོངས་ནས་བཞུགས་ཁྱོན་ནས་ཐུབ་ཀྱི་ཡོད་མ་རེད། སྐྲ་ཅི་འདྲ་སང་སང་། ད་དེ་ནས་ཤེས་ནས་ང་ཚོས་རྦད་དེ་གཅིག་པུའི་སྟོང་པ་ཉིད་ལ་མཉམ་པར་བཞག་པའི་མཉམ་བཞག་དེ་གང་བསྡད་ཤེས་པ་ནི་ཨ་ནི་ང་ཚོ་དཀའ་ལས་ཁག་པོ་ཞིག་འདུག་ག་ང་ཚོ་དེ་ལས་འབྲས་ཡོད་དུས་ཀྱི་མང་པོ་ཞིག་ཡོད་རེད། དེ་ཚོ་གང་དེ་ཞིག་ཏུ་ད་ཚུར་སྤྲུལ་སྐུ་ངོ་བོ་ལ་ཚུར་བཏང་ཡ་དེ། ད་ལ་སྔོན་ལ་ཕན་པ་བྱེད་དང་ད་ངས་སྤྲུལ་སྐུ་ངོ་བོ་ལ་ཚུར་བཏང་གི་ཡིན་བསམ་བསམ། ཨ་ནི་ཤི་ནས་ཕྱིར་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་བྱས་བྱས། ད་དེའི་སྔོན་དེ་འོ་དེ་གི་བསམ་དེ་གི་བཏང་དགོས་རེད། ད་ཡང་ཅི། ད་རང་ཞོགས་པའི་ཐུན་དྲུག་སྐྱོར་ནས་ཐུན་དྲུག་དེ་ཡག་པོ་ཞིག་སྐྱོར། ཐུན་དྲུག་དེ་ད་མི་གསང་འདུས་པའི་རེད། དེ་འདྲའི་མ་སྐྱོར་བྱས་དེ་མ་ཆ་ཚང་ལས་ཚད་དུ་ཏོ། རང་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས་ཚེ་དེ་ཚོ་གང་ག་བྱེད་པའི་སྐད་ཅིག་ཀྲོང་གིས་གང་ག་བྱེད། ཡུམ་དང་བཅས་པ་གང་ག་ལ་འཁྱུད་གང་ག་བྱས་ཚར། དེ་སྐད་ཅིག་ཀྲོང་གིས་མ་བྱས་ནས་འགྲིག་གི་རེད། ག་དུས་མ་བྱེད་ཤེ་ན། དམིགས་བསལ་དགོས་ཡ་ཟེར་མཁན་མེད་དུ་འཇུག་སོ་ཆགས་པ་ད། ད་སྙིང་དེ་གང་ག་བསམ་ད་ཨ་ནི་ཤི་ནས་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད། གྲི་གུག་དང་ཐོད་པ་འཛིན་པའི་སྐུར་བཞེངས་པ། འོ་ད་དེ་འདྲ་ཅིག་ལ་ཕར་བཞེངས་རྒྱུ་རེད། དེར་ད། ད་དེ་ཨ་ལ་ཁ་སང་བསྐྱར་བཤད་སོ་དེ་རེད།